ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་གསུང་དང་། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་གི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་འདི་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། ད་འདི་བཤད་པར་བྱ་བ་འདི་ལ། རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་མཚན་ཉིད་བཤད་པ་མཚན་གཞི་བཤད་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་མཚན་གཞི་བཤད་པའི་སྐབས་དེ་ལ་ཡང་མངོན་སུམ་བཤད་པ་དང་རྗེས་དཔག་བཤད་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་རྗེས་དཔག་བཤད་པའི་སྐབས་དེ་ལ་ཡང་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཡོད་པ་ལས། སྐབས་སུ་བབ་པ་རང་དོན་རྗེས་དཔག་བཤད་པའི་སྐབས་དེ་ལ་ཡང་མཚན་ཉིད་བཤད་པ། རང་བཞིན་གཏན་ལ་དབབ་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་གང་གིས་རྟོགས་པའི་རྟགས་དང་དེས་རྟོགས་པའི་བསྒྲུབ་བྱ་བཤད་པ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་ལྟོས་གཞི་ཕྱོགས་གསུམ་བཤད་པ་དང་དེ་ལ་ལྟོས་པའི་རྟགས་ཀྱི་རབ་ཏུ་དབྱེ་བ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་རྟགས་ཡང་དག་བཤད་པ། རྟགས་ལྟར་སྣང་བཤད་པ། དེ་དག་གི་ངེས་པ་བསམ་པ་གསུམ་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་མཚན་ཉིད། མཚན་གཞི། མཚོན་བྱའི་རབ་ཏུ་དབྱེ་བ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ་བཤད་པའི་སྐབས་དེ་ལ་ཡང་མཚོན་བྱའི་རབ་ཏུ་དབྱེ་བ་དེ་ལ་ཡང་དབྱེ་སྒོ་10་ཡོད་པ་ལས། དང་པོ་སྦྱོར་བའི་སྒོ་ནས་བཤད་པའི་སྐབས་ལ་འབྲས་རང་མ་དམིགས་གསུམ་གྱི་དབྱེ་བ་བཤད་པའི་ནང་ནས། ཨ་ནི་སྐབས་སུ་བབ་པ་མ་དམིགས་པའི་གི་གཏན་ཚིགས་བཤད་པའི་སྐབས་དེ་ལ་ཡང་མཚན་ཉིད་བཤད་པ་དང་དབྱེ་བ་བཤད་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་དབྱེ་བ་བཤད་པའི་སྐབས་དེ་ལ་ཡང་མི་སྣང་བ་མ་དམིགས་པའི་རྟགས་ཡང་དག་སྣང་རུང་མ་དམིགས་པའི་རྟགས་ཡང་དག་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་མཚན་ཉིད་བཤད་པ་དང་དབྱེ་བ་བཤད་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་དབྱེ་བ་བཤད་པའི་སྐབས་དེ་ལ་ཡང་འབྲེལ་ཟླ་མ་དམིགས་པ་དང་འགལ་ཟླ་དམིགས་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་འགལ་ཟླ་དམིགས་པ་བཤད་པའི་སྐབས་དེ་ལ་ཡང་དེ་ནས་མཚན་ཉིད་བཤད་པ། དབྱེ་བ་བཤད་པ་གཉིས་ཡོད་པ་ལས། དང་པོ་གོང་དུ་སོང་ནས་གཉིས་པ་དབྱེ་བ་བཤད་པའི་སྐབས། དེ་ལ་ཡང་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་ཡང་དག་དང་། འགལ་ཟླ་དམིགས་པའི་རྟགས་ཡང་དག་དང་ཕན་ཚུན་སྤང་འགལ་ལ་བརྟེན་པའི་ནི་འགལ་ཟླ་དམིགས་པའི་རྟགས་ཡང་དག་གཉིས་ཡོད་པ་ལས། དེ་ནས་ད་གཉིས་པ། ཕན་ཚུན་སྤང་འགལ་ལ་བརྟེན་པའི་འགལ་ཟླ་དམིགས་པའི་རྟགས་ཡང་དག་སླེབས་འདུག་གས། སླེབས་མི་འདུག་ཨ། དང་པོ་བཤད་པའི་སྐབས་སུ་རེད་འདུག་ར། ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་ཡང་དག་བཤད་པའི་སྐབས་དེ་ལ་ཡང་མཚན་ཉིད་བཤད་པ། དབྱེ་བ་བཤད་པ། རྣམ་གཞག་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་རྣམ་གཞག་བཤད་པའི་སྐབས་རེད་འདུག་ཨ། གསུམ་པ་རྣམ་གཞག་ད་གསུམ་པ་རྣམ་གཞག་བཤད་པ་འདི་ལ་ཡང་། ཚུལ་གསུམ་ངེས་བྱེད་བཤད་པ། གྲངས་ངེས་པ། གསུངས་པ་དགོས་པ། གསུམ་ཡོད་པ་ལས། སྐབས་སུ་བབ་པ་ཚུལ་གསུམ་ངེས་བྱེད་བཤད་པ་དང་པོ། ད་འདི་ལ་ཡང་། ཕྱོགས་ཆོས་བཤད་པ། དེ་ནས་ཁྱབ་འབྲེལ་བཤད་པ་གཉིས་ཡོད་ས་རེད། དེ་ལ་ཡང་། ད་དང་པོ། ཕྱོགས་ཆོས་མངོན་སུམ་གྱི་བྱས་པས་གྲུབ་ཟེར་ད། ད་ཆ་ཚང་གཅིག་པ་རེད། གོང་གི་ཕྱོགས་ཆོས་གྲུབ་སྟངས་དང་གཅིག་པ་གཅིག་རྐྱང་རེད། ཕྱོགས་ཆོས་མངོན་སུམ་གྱི་བྱས་པས་གྲུབ་ལབ་དུས་སྐབས་སུ། ད་དེ་སྐབས་ཀྱི་རྟགས་སྦྱོར་12་ཡོད་རེད་བ། ལྷན་ཅིག་མི་གནས་འགལ་ལ་བརྟེན་པའི་ཨ་ནི་རྟགས་12་པོ་དེ་གི་ཕྱོགས་ཆོས་དེ་ནི་ག་རེ་གིས་གྲུབ་ཀྱི་རེད་ཟེར་ན། མངོན་སུམ་གྱི་བྱས་པས་གྲུབ་ལབ་ན་མངོན་སུམ་གྱི་སྟོབས་ཀྱིས་གྲུབ་ཟེར་ནས་ཚིག་གཅིག་པ་གཅིག་རྐྱང་གཅིག་ཡར་གོང་ལ་འགྲོ་སོང་ཨ། བྱས་ཙང་མངོན་སུམ་གྱི་བྱས་པས་གྲུབ་ལབ་ན་མངོན་སུམ་གྱི་སྟོབས་ཀྱིས་གྲུབ་ལབ་ཀྱི་ཡོད་རེད། ད་མངོན་སུམ་གྱི་སྟོབས་ཀྱིས་གྲུབ་ལབ་ཡའི་དོན་དག་ག་རེ་རེད་ཟེར་ན། མངོན་སུམ་གྱིས་དམིགས་ནས་དེའི་རྗེས་སུ་ངེས་ཤེས་ཀྱིས་དྲངས། འོ་དེའི་ངེས་ཤེས་དེ་གིས་དེ་ནང་ལ་དེ་མི་འདུག་ཟེར་ནས་ཨ་ནི་ཕྱོགས་ཆོས་དེ་ངེས་འགྲོ་གི་ཡོད་རེད་བ། འོ་འདུག་སེ་བྱས་ནས་མངོན་སུམ་གྱི་སྟོབས་ཀྱིས་བྱས་པས་གྲུབ་ལབ་དེའི་སྐབས་སུ། དཔེར་ན། མེ་ཚད་མའི་སྟོབས་ཀྱིས་ངེས་པའི་ཤར་གཞིར་ཆོས་ཅན། གྲང་རེག་མེད་དེ། མེ་ཚད་མའི་སྟོབས་ཀྱིས་ངེས་པའི་དངོས་པོ་ཡིན་པའི་ཕྱིར་ཟེར། ད་འདུག་སེ་བྱས་ནས་བཀོད་ཡོང་དུས། ད་ཕྱོགས་ཆོས་དེ་ད་སྒྲུབ་དགོས་ཀྱི་ཡོད་ན་མེ་ཚད་མའི་སྟོབས་ཀྱིས་ དམིགས་པའི་དངོས་པོ་དེ། ནི། ཤེས་འདོད་ཆོས་ཅན་མེ་ཚད་མའི་སྟོབས་ཀྱིས་ངེས་པའི་ཤར་གཞི་གི་སྟེང་དུ་སྒྲུབ་དགོས་ཀྱི་ཡོད་རེད་བ། ད། ཨ་ནི། མངོན་སུམ་གྱི་ལ་དེ་སྐབས་སུ་ད་དབང་པོ་མངོན་སུམ་ལྟ་བུ་གཅིག་གིས། ཨ་ནི། མེ་ཚད་མའི་སྟོབས་ཀྱིས་དམིགས་པ་རེད་བ། མེ་ཚད་མའི་སྟོབས་ཀྱིས་དམིགས། ད་མེ་ཚད་མའི་གི་དམིགས་པ་རེད། ར་མེ་ཚད་མའི་དམིགས་པ་རེད། ད་དེའི་སྐབས་སུ་ལ་མེ་དེ། ཨ་ནི། ད་གཞི་དེར་ཡོད་པ་ལྟ་བུ་ཅིག་རེད། དེའི་སྐབས་སུ། མདུན་གྱི་གཞི་དེ་ལ། ཨ་ནི་མེ། དབང་པོ་མངོན་སུམ་ལྟ་བུ་གིས་དམིགས། དེའི་རྗེས་སུ་ངེས་ཤེས་ཅིག་དྲངས། དེའི་ངེས་ཤེས་དེ་གི་བསམ་བློ་ག་རེ་བཏང་གི་རེད་ཟེར་ན། ཨོ། ཚད་མའི་སྟོབས་ཀྱིས་ངེས་པའི་གི་ཤར་གཞིའི་ནང་ལོགས་ལ། ཨ་ནི་མེ་འདུག་ཟེར། མདོར་ན། གཞི་དེ་ལ་མེ་འདུག་ཟེར་ནས། ཨ་ནི་བསམ་བློ་བཏང་གི་རེད་བ། དེ་ཕྱོགས་ཆོས་རེད་བ། དེ་སྐབས་ཀྱི་ཕྱོགས་ཆོས་དེ་འདི་རེད་བ། འོ་འདུག་ཟེར་ནས། མངོན་སུམ་གྱིས་བྱས་པས་གྲུབ་ལབ་ཡ་དེ་འདི་རེད། མངོན་སུམ་གྱི་སྟོབས་ཀྱིས་ཁོ་རང་གི་རྗེས་སུ་ངེས་ཤེས་ཅིག་དྲངས། ངེས་ཤེས་དེ་གིས་ཨོ་དེ་ནང་ལ་དེ་འདུག་དེ་ནང་དེ་མི་འདུག་ཟེར་ནས་ཨ་ནི་ངེས་ཤེས་དྲངས་ཀྱི་ཡོད་པ་ཡིན་ཙང་ཨ་ནི་མངོན་སུམ་གྱི་སྟོབས་ཀྱིས་ཕྱོགས་ཆོས་གྲུབ་ཟེར་གསུང་གི་ཡོད་རེད། ད་ཁྱབ་འབྲེལ། ད་གཉིས་པ་ཁྱབ་འབྲེལ་ལ་དེ་སྐབས་སུ་རྗེས་ཁྱབ་དང་ལྡོག་ཁྱབ་གཉིས་དེ་རེད། ཁྱབ་འབྲེལ་དངོས་སུ་བརྟགས་ཏེ་ཟེར་ད་དེ་ཚིག་ནོར་འདུག་ཨ། བ་དེ་ཕར་བསུབ་དགོས་རེད། དེ་ནས་ཏ་འགྲེང་བུ་སྟེ་དེ་བསུབ་དགོས་རེད། དངོས་སུ་བརྟགས་ཏེ་ཟེར་རེད་ཡིན་ཡ། དངོས་སུ། ཁྱབ་འབྲེལ་དངོས་སུ་བརྟགས་ཏེ་ལ་ཁྱབ་འབྲེལ་དེ་ཟེར་ད་ཁྱབ་འབྲེལ་ཟེར་ན་ཕར་ཁྱེར་བ། དངོས་སུ་བརྟགས་ཏེ་ཟེར། དགག་བྱའི་ཆོས་དང་ལྷན་ཅིག་མི་གནས་འགལ་དུ་ངེས་པ་དང་ཟེར་དུས་ཙམ་པ་ལ། ཨ་ནི་དགག་བྱའི་གི་ཆོས་དཔེར་ན་གྲང་རེག་དང་། ཨ་ནི། དེ་ནས་རྟགས་དེ་རེད་བ། ཚ་རེག་རྟགས་ཚ་རེག་ལྟ་བུ་དེ་གསུང་དགོས་རེད་ད། རྟགས་དེ་ལ་དེ་སྐབས་སུ། རྟགས་ཚ་རེག་ལྟ་བུ་དེ་དགག་བྱའི་གི་ཆོས་གྲང་རེག་དེ་དང་དངོས་སུ་ལྷན་ཅིག་མི་གནས་འགལ་དུ་ངེས་པ་དང་ཟེར། ཨོ། དངོས་སུ་ཚ་རེག་ལྟ་བུའི་རྟགས་དེ་དགག་བྱའི་ཆོས་གྲང་རེག་དེ་དང་ཨ་ནི་ལྷན་ཅིག་མི་གནས་པའི་གི་འགལ་བ་ཉིད་དུ་ངེས་པ་དང་། མཐར་བདག་གཅིག་གི་འབྲེལ་བ་ལ་བརྟེན་ནས་ངེས་པ་ཡིན་ཟེར། ཐ་མ་ལ་ཨ་ནི་དེ། སྐབས་ཀྱི་རྟགས་ཆོས་གཉིས་པོ་དེའི་གི་བར་ལ། ཨ་ནི་འབྲེལ་བ་ལ་གཉིས་ཡོད་པའི་ནང་ནས་བདག་གཅིག་གི་འབྲེལ་བ་གྲུབ་པ་ཡིན་ཙང་དེ་ལ་བརྟེན་ནས། ཨ་ནི་དེ་སྐབས་ཀྱི་རྗེས་ཁྱབ་དང་ལྡོག་ཁྱབ་གཉིས་དེ་ངེས་པ་ཡིན། ཨོ་ངེས་པ་ཡིན། ཡིན་པའི་རྒྱུ་མཚན་ག་རེ་རེད་ལབ་དུས། འགལ་དམིགས་ཀྱི་གཏན་ཚིགས་ཐམས་ཅད་མཐར་དགག་བྱ་ཚད་མས་མ་དམིགས་པའི་སྒོ་ནས་དགག་བྱ་འགོག་པ་མཚུངས་ཟེར། ད་འདི་གོང་དུ་ཡང་ཐེངས་གཅིག་འགྲོ་སོང་བ་གཅིག་པ་གཅིག་རྐྱང་བྱས་ནས། ཨ་ནི་དགག་བྱ་ཚད་མས་མ་དམིགས་པའི་སྒོ་ནས་མཐར། དགག་བྱ་ཚད་མས་མ་དམིགས་པའི་སྒོ་ནས་སོ་སོ་གི་དགག་བྱ། སོ་སོ་གི་དགག་བྱ་ཚད་མས་མ་དམིགས་པའི་གི་སྒོ་ནས་ཨ་ནི་རང་རང་སོ་སོ་གི་དགག་བྱ་འགོག་པ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། རྒྱུ་མཚན་དེ་འདྲ་ཡིན་པ་ལ་བརྟེན་ནས་ཨ་ནི་སྐབས་འདི་གི་ཕྱོགས་ཆོས་ག་རེ་ཟེར་རྗེས་ཁྱབ་དང་ལྡོག་ཁྱབ་གཉིས་པོ་དེ་འདུག་སེ་བྱས་ནས་ངེས་ཀྱི་ཡོད་རེད་གསུངས་པ་རེད། ཨོ། དེ་ནི་ཁྱབ་འབྲེལ། ད་དེ་ནི། ད་གཉིས་པ། གྲངས་ངེས་པ་ཟེར་འདི་རེད། གྲངས་ངེས་པ་འདི་ལ་ཨ་ནི་གཞན་ལུགས་དང་། ཨ་ནི། ནང་ཚན་གྱི་དབྱེ་བ་རེད་དོ། ཨ་ནི་གཞན་ལུགས་ཀྱི་འདོད་པ་བརྗོད་འདི་ལ་དགག་པ། དེ་དགག་པ་གཉིས་འདུག་བ་ནང་ཚན་ལ། ད་དང་པོ། གཞན་གྱི་འདོད་པ་བརྗོད་པ་དེ་རེད་དོ། དེ་ནས་མ། ཙན་དན་གྱི་དུ་བས་གྲང་རེག་སྐོར་བཞི་འགོག་པའི་རང་བཞིན་དང་འགལ་བའི། ཙན་དན་གྱི་དུ་བས་སོ། ད་ཁྱབ་བྱ་ཙན་དན་གྱི་མེ་ཡོད་རོ། ཁྱབ་བྱ་ཙན་དན་གྱི་མེ་དུ་བ། ཁྱབ་བྱ་ཙན་དན་གྱི་མེ་ཡི་འབྲས་བུ་དུ་བ་དེ་ཡིས་སོ། དུ་བས་ཟེར་ན། ཙན་དན་གྱི་དུ་བས་ལབ་ན། མེ་ཡི་ཁྱབ་བྱ་ཙན་དན་གྱི་མེ་དེའི་འབྲས་བུ་དུ་བས། གྲང་རེག་སྐོར་བཞི་ལ་དེ་སྐབས་སུ་ད་གོང་དུ་འགྲོ་སོང་བ་གྲང་རེག་སྐོར་བཞི་དེ། རང་བཞིན་དང་འགལ་བའི་ད་གྲང་རེག་ཁོ་རང་གྲང་རེག་གི་དངོས་རྒྱུ་གྲང་རེག་གི་འབྲས་བུ་ཨ་ནི་གྲང་རེག་གི་ཁྱབ་བྱ་ཡོད་རེད་བ། དེ་ལྟ་བུའི་སྐོར་བཞི་འགོག་པའི་རང་བཞིན་དང་འགལ་བའི་གི་ཁྱབ་བྱའི་འབྲས་བུ་དམིགས་པ་སོགས་བཞི་དང་བཅས་པས་16་ཏུ་འགྱུར་བ་ཡིན་ནོ། ད་ད་གིན་ཞོགས་ཀའི་ཐེངས་གཅིག་འདི་ལ་དགག་པ་སྐྱོན་ཚར་རེད། ཡིན་ནའི་ད་དགག་པ་སྐྱོན་དུས་སྐབས་སུ་ད་གིན་གོང་དུ་དགག་པ་སྐྱོན་པ་དེ་འདི་རེད། དངོས་རྒྱུ་རྟགས་སུ་བཀོད་པ་ཨ་ནི་བཞི་པོ་འདི་ལ་དགག་པ་སྐྱོན་པ་རེད། ད་ད་ལྟ་གི་དེ་ཡང་གཞན་དག་ཅིག་རེད། ད་ཁོང་གི་གསུང་སྟངས་འདི་ཁོང་གི་བསམ་བློ་ལ་འདི་བཏང་ལ་ཡིན་ས་ར། ད་ལྟ་ང་རང་ཚོ་འགལ་དམིགས་ཀྱི་རྟགས་12་བཤད་པའི་སྐབས་སུ་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་བ་དམིགས་པའི་གི་རྟགས་12་བཤད་པའི་སྐབས་སུ་ མེ་གི་སྐོར་བཞི། ཨ་ནི་མེའི་འབྲས་བུ་དུ་བ་གི་སྐོར་བཞི། ཨ་ནི་ཁྱབ་བྱ་ཙན་དན་གྱི་སྐོར་བཞི་ཡོད་རེད་བ། ད་འདི་འདྲ་ཡིན་དུས་ཙམ་པ་ལ་ཁྱབ་བྱ་ཙན་དན་གྱི་མེ་རྟགས་སུ་བཀོད་ནས་གྲང་རེག་སྐོར་བཞི་དེ་འགོག་ཐུབ་ཀྱི་ཡོད་ན། གཅིག་པ་གཅིག་རྐྱང་རེད། ཨ་ནི་ཙན་དན་གྱི་མེའི་འབྲས་བུ་དུ་བ་གིས་ཡང་གྲང་རེག་སྐོར་བཞི་དེ་འགོག་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་པ་ལ་བརྟེན་ནས་སྡོམ་ལ་ལྷན་ཅིག་མི་གནས་འགལ་བསྟན་པའི་རྟགས་དེ་16་ཆགས་འགྲོ་གི་འདུག་དང་པོ་མེ་ལ་སྐོར་བཞི། མེའི་འབྲས་བུ་དུ་བ་ལ་སྐོར་བཞི། ཁྱབ་བྱ་ཙན་དན་གྱི་མེ་ལ་སྐོར་བཞི་ལ་13་12་འགྲོ་སོང་། དེའི་སྒང་ལ་ཨ་ནི་ཁྱབ་བྱ་ཙན་དན་གྱི་མེ་ཡི་འབྲས་བུ་དུ་བ་འདི་གི་སྐོར་བཞི་བརྩིས་ན་ཨ་ནི་16་ཆགས་འགྲོ་གི་འདུག་འོ་འདི་བྱས་ནས་16་ཆགས་འགྲོ་གི་འདུག་ཟེར། ད་16་འདུག་ཟེར་གསུང་གི་རེད། ད་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་གི་ཨ་ནི་འགལ་ཟླ་དམིགས་པའི་གི་རྟགས་ཡང་དག་དེ་ལ་12་འདུག་16་འདུག་ཟེར། ཁོང་གིས་བཤད་པ་ཡིན་ན། འདི་ལ། ད་ཀུན་མཁྱེན་ཆེན་པོ་གིས་དེ་ནས་མ་མི་འཐད་པའི་ཚུལ་ད་དེ་དགག་པ་རེད། དེ་ནས་མ་ཞེས་ཟེར་རོ། འདི་འདྲ་ལབ་ཀྱི་འདུག་ས། ཞེས་ཟེར་རོ། དེ་འདྲ་ལབ་ཀྱི་འདུག་སྟེ། ཡིན་ན་ཡང་ཁས་བླངས་ཐུབ་ས་མ་རེད་གསུང་གི་རོ་གསུངས་འདུག་དེ་ནི་བྱིས་པའི་གཏམ་སྟེ། དེ་འདྲའི་ཅིག་ལབ་པ་འདི། བསམ་བློ་དེ་འདྲའི་བཏང་། ཁ་ནས་མ་སྐད་ཆ་དེ་འདྲའི་བཤད་པ་འདི་སྤུ་གུ་གི་སྐད་ཆ་རང་རེད། བསམ་བློ་བཏང་སྟངས་དེ་ཡང་སྤུ་གུ་གི་སྐད་ཆ་བསམ་བློ་བཏང་ཕྱོགས་རང་རེད་གསུངས་རེད། བྱིས་པའི་གཏམ་ཟེར་གསུངས་འདུག་ཨ། ཙན་དན་མེ་གིས་གྲང་རེག་སྐོར་བཞི་འགོག་ཐུབ་པའི་རྒྱུ་མཚན་གྱིས་ཙན་དན་གྱི་མེ་ཡི་དུ་བ་དེ་གིས་ཡང་ཨ་ནི་གྲང་རེག་སྐོར་བཞི་འགོག་ཐུབ་ས་རེད་ཟེར་ནས་བསམ་བློ་བཏང་ནས་ལྷན་ཅིག་མི་གནས་འགལ་རྟགས་ལ་16་ཡོད་རེད་ཟེར་ནས་བསམ་བློ་བཏང་ཁ་ནས་མ་ཡང་དེ་འདྲ་ལབ་པ་དེ། སྤུ་གུ་གི་བསམ་བློ་བཏང་སྟངས་དང་སྤུ་གུ་གི་ཁ་ནས་མ་ལབ་པའི་གི་གཏམ་ཅིག་རེད་མ་གཏོགས་དེ་མཁས་པ་གི་གཏམ་ཅིག་གང་ཡང་མ་རེད་ཟེར་ནས་འོ་འདུག་གསུངས་པ་རེད་དེ། དེ་ནི་བྱིས་པའི་གཏམ་སྟེ་ཟེར་དེ་འདྲའི་ལབ་པ་དེ་ནི་ཨ་ནི་བྱིས་པ་སྤུ་གུ་གི་གཏམ་རང་རེད། སྐད་ཆ་རང་རེད་གསུངས་པ་རེད། གང་ཡིན་ཟེར་ན། དུ་བ་སྒྲ་ཕྱི་རོལ་གྱིས་འགོག་ནུས་པ་ནི་ཟེར་ད་ཕར་ལ་གསུམ་ཡོད་ར། རྩ་བ་ལ་ང་ཚོ་གི་ཡང་གསུམ། མེ། དུ་བ། ཁྱབ་བྱ་ཙན་དན་གྱི་མེ་ཟེར་ནས་གསུམ་ཡོད་དུས། ད། ཨ་ནི་མེ་དང་དུ་བ། ད་ད་ག་ན་གཅིག་པ་གཅིག་རྐྱང་ཁོ་གི་ག་རེ་ཁོ་གི་བསམ་པ་ག་རེ་སྦྱར་དགོས་དྲན་རེད། ཕར་ལ་ཨེ་འདྲ་སྦྱར་ཡོད་ར། མེ་དང་དུ་བ། དེ་གཅིག་པ་གཅིག་རྐྱང་དེ་ནི་ཙན་དན་དང་ཙན་དན་གྱི་དུ་བ་ཟེར་སྦྱར་དགོས་དྲན་པ་རེད་ཁོ་གི། མེ་དང་དུ་བ། ཙན་དན་མེ་དང་ཙན་དན་གྱི་དུ་བ་སྐོར་བཞི་བཞི་སྦྱར་ནས་སྡོམ་16་བཟོ་དགོས་དྲན་པ་རེད་ཁོ། ད། ཁོ་གི་ཕར་ལ་མེ་དང་དུ་བ། དུ་བ་འདི་གི་སྐོར་བཞི་འགོག་ཤག་གཅིག་པ་གཅིག་རྐྱང་ཙན་དན་གྱི་མེ་གི་ཡང་སྐོར་བཞི་འགོག་ཐུབ་ས་རེད་དྲན་གྱི་ཡིན་ས་རེད་ཁོ། དེ་འགྲོ་སྟངས་དེ་ཧ་མ་གོ་བ་རེད། ད་ལྟ་དུ་བ་སྒྲ་ཕྱི་རོལ་གྱི་ཨ་ནི་གྲང་རེག་སྐོར་བཞི་འགོག་པ་དེ། མེ་ཁོ་རང་མ་དམིགས་ནས་དུ་བ་སྒྲ་ཕྱི་རོལ་མཐོང་བའི་གི་སྐབས་ལ་གྲང་རེག་སྐོར་བཞི་འགོག་པའི་སྐད་ཆ་བཤད་ཀྱི་ཡོད་རེད། མེ་ཡང་མཐོང་། ཨ་ནི་དུ་བ་ཡང་མཐོང་ན་མེ་རྟགས་སུ་བཀོད་དགོས་རེད་མ་གཏོགས་དུ་བ་རྟགས་སུ་བཀོད་དགོས་མ་རེད་དེའི་སྐབས་སུ། ད་ལྟ་དུ་བ་སྒྲ་ཕྱི་རོལ་རྟགས་སུ་བཀོད་པ་དེ་མེ་མ་མཐོང་བ་ལ་དུ་བ་སྒྲ་ཕྱི་རོལ་མཐོང་བ་རྟགས་སུ་བཀོད་པ་ཙམ་རེད། དེ་འདྲ་ཙམ་མ་འདྲ་གི་མ་རེད་ཁོ། ཙན་དན་གྱི་དུ་བ་ལ་དེ་འདྲ་བཀོད་ཡ་ཡོད་མ་རེད། ཙན་དན་གྱི་དུ་བ་བཀོད་དགོས་ཀྱི་ཡོད་ན་དང་པོ་ཙན་དན་གྱི་མེ་དེ་ངོ་འཕྲོད་དགོས་རེད། ཙན་དན་གྱི་མེ་ངོ་མ་འཕྲོད་པ་ལ་ཙན་དན་གྱི་དུ་བ་རྟགས་སུ་བཀོད་ཁོ་ར་ཡོད་མ་རེད། ད་ཙན་དན་གྱི་མེ་དེ་མཐོང་སོང་ན་ཙན་དན་གྱི་མེ་རྟགས་སུ་བཀོད་དགོས་རེད་མ་གཏོགས་ཨ་ནི་ཙན་དན་གྱི་དུ་བ་རྟགས་སུ་བཀོད་དགོས་ཡ་ཡོད་མ་རེད་བ། བྱས་ཙང་འདི་བསམ་བློ་མ་བཏང་པ་རེད། ད་ལྟ་དུ་བ་སྒྲ་ཕྱི་རོལ་ཚད་མའི་སྟོབས་ཀྱིས་དམིགས་པ་རྟགས་སུ་བཀོད་པ་དེ་མེ་མ་མཐོང་པ། དུ་བ་སྒྲ་ཕྱི་རོལ་མཐོང་བ་གཞིར་བཞག་བྱས་ནས་རྟགས་སུ་བཀོད་པ་རེད། ད་འདི་བསམ་པ་ནང་བཞིན་བྱས་ནས་ཁོ་གིས་ཨ་ནི་ཙན་དན་གྱི་དུ་བ་དེ་རྟགས་སུ་བཀོད་དགོས་དྲན་པ་རེད་དེ། ཡིན་ན་དེ་འདྲ་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན། ཙན་དན་གྱི་མེ་མ་མཐོང་བ་ལ་ཙན་དན་གྱི་དུ་བ་མཐོང་ཡ་ཡོད་མ་རེད། ཙན་དན་གྱི་མེ་མ་ངེས་པ་ལ་ཙན་དན་གྱི་དུ་བ་ངེས་ཡོད་མ་རེད། དེ་ནི་ཙན་དན་གྱི་དུ་བ་རྟགས་སུ་ག་འདྲས་བཀོད་ཀྱི་ཡིན་པ། ཙན་དན་གྱི་མེ་མ་མཐོང་བ་ལ་ཙན་དན་གྱི་དུ་བ་རྟགས་སུ་ག་འདྲས་བཀོད་ཡ་རེད་ཁོ། བཀོད་ཐུབ་ཡོད་མ་རེད། ད་ཙན་དན་གྱི་དུ་བ་རྟགས་སུ་བཀོད་དགོས་ན་ཙན་དན་གྱི་མེ་དེ་མཐོང་དགོས་ཀྱི་ཡོད་རེད། ད་ཙན་དན་གྱི་མེ་མཐོང་ན་མེ་རྟགས་སུ་བཀོད་དགོས་རེད་མ་གཏོགས་དེ་ཙན་དན་གྱི་དུ་བ་རྟགས་སུ་བཀོད་དགོས་ཡ་ཡོད་མ་རེད་བ། བྱས་ཙང་འདི་བསམ་བློ་དེ་བཏང་མ་ཤེས་པ་རེད། དེ་བཞིན་སྤུ་གུ་གི་གཏམ་དེ་ཆགས་སོང་པ་རེད་བ། དེ་གསུངས་ཏོ། དུ་བ་སྒྲ་ཕྱི་རོལ་འགོག་ནུས་པ་ནི་ཟེར། ཕར་ལ་ད་མེ་དུ་བ། ཙན་དན་གྱི་མེ་གསུམ་ནང་ནས་ད་དུ་བ་སྒྲ་ཕྱི་རོལ་གྱི་གྲང་རེག་སྐོར་བཞི་འགོག་ནུས་པ་འདི་ནི་མེ་མ་མཐོང་བར་ཟེར་དེ་གསུངས་ཏོ། མེ་མ་མཐོང་བར་དུ་བ་མཐོང་བའི་དབང་དུ་བྱས་པ་ཡིན་ཟེར། མེ་མ་མཐོང་བ་ཅེས་དུ་བ་མཐོང་བའི་དབང་དུ་བྱས་པ་ཡིན་ཟེར་དེ་གསུངས་པ་ལ། དཔེར་ན་ས་འདི་ནས་བྱས་ནས་ཕར་ལ་དུ་བ་སྒྲ་ཕྱི་རོལ་ཟེར་ད་དུ་བ་དྲག་པོ་ཅིག་ཡར་འཕྱུར་སྡོད་པའི་སྐབས་ལ་འདི་གི་ས་ཆ་འདི་ལ་དེ་ནི། གྲང་རེག་འགོག་པའི་གི་དབང་དུ་བཏང་པ་རེད་མ་གཏོགས། མེ་མཐོང་ན་མེ་རྟགས་སུ་བཀོད་དགོས་རེད་མ་གཏོགས་དེ་དུ་བ་རྟགས་སུ་བཀོད་དགོས་ཡོད་མ་རེད་བ། བྱས་ཙང་མེ་མ་མཐོང་བ་དུ་བ་རྐྱང་པ་མཐོང་བའི་དབང་དུ་བྱས་ནས་དེ་ནི་དུ་བ་སྒྲ་ཕྱི་རོལ་ཚད་མའི་སྟོབས་ཀྱིས་དམིགས་ནས་གྲང་རེག་སྐོར་བཞི་འགོག་པའི་གི་རྟེན་སྦྱོར་དེ་ཨ་ནི་རྟགས་སྦྱོར་དེ་དེ་འདྲ་སླེབས་པ་རེད་མ་གཏོགས། ཨ་ནི་མེ་མཐོང་ནས་ཨ་ནི་དུ་བ་རྟགས་སུ་བཀོད་པ་དེ་འདྲ་གང་ཡང་མ་རེད། གལ་སྲིད་མེ་མཐོང་ནས་དུ་བ་རྟགས་སུ་བཀོད་པ་ཡིན་ན་གཅིག་པ་གཅིག་རྐྱང་དེ་ནི་ཙན་དན་གྱི་མེ་མཐོང་ནས་ཙན་དན་གྱི་དུ་བ་རྟགས་སུ་བཀོད་ན་འགྲིག་གི་རེད་བ། ཡིན་ནའི་ད་ལྟོས་ཀྱི་དུ་བ་དྲག་འཕྱུར་བ་རྟགས་སུ་བཀོད་པ་དེ་མེ་མ་མཐོང་བ་ལ་དུ་བ་དྲག་འཕྱུར་བ་མཐོང་བ་ཁོ་རང་ཨ་ནི་ཙམ་རྟགས་སུ་བཀོད་པ་རེད་བ། འདི་བྱས་ནས་ཡོང་ཐབས་ཡོད་མ་རེད། དུ་བ་དྲག་འཕྱུར་བས་འགོག་ནུས་པ་ནི། མེ་མ་མཐོང་བར་དུ་བ་མཐོང་བའི་དབང་དུ་བྱས་པ་ཡིན་ལ། ཙན་མེ་མ་ངེས་པ། ཙན་དན་གྱི་མེ་མ་ངེས་པ། ཙན་དན་གྱི་དུ་བ་ངེས་པར་མེད་ཟེར་ཏེ། ཙན་དན་གྱི་མེ་མ་ངེས་པ་ལ་ཙན་དན་གྱི་དུ་བ་མཐོང་ཡ་ཡོད་མ་རེད། ཧ་གོ་ཡ་ཡོད་མ་རེད། ངེས་པ་མེད་ཅིང་། དེའི་ཚེ་ལབ་ན་ཙན་དན་གྱི་མེ་ངེས་པའི་ཚེ། ཨ་ནི་ཙན་མེ་རྟགས་སུ་འགྱུར་གྱི་ལ། དེ་འདྲའི་ཙན་དན་གྱི་མེ་ངེས་པའི་ཚེ་རྟགས་སུ་གང་བཀོད་ན་ཡང་ཙན་དན་གྱི་མེ་རྟགས་སུ་འགྱུར་ཆགས་འགྲོ། རྟགས་སུ་སོང་གི་རེད་མ་གཏོགས་དུ་བ་རྟགས་སུ་འགྲོ་གི་མ་རེད་ཟེར་བ་རེད། ཙན་དན་གྱི་མེ་རྟགས་སུ་འགྱུར་བ་ཡིན་གྱི། ཙན་དན་གྱི་དུ་བ་རྟགས་སུ་འགྱུར་བ་མ་ཡིན་པའི་ཕྱིར། འོ་ད་ཙན་དན་གྱི་མེ་ངེས་པའི་ཚེ་ན་ཙན་དན་གྱི་མེ་དེ་རྟགས་ཆགས་ཀྱི་རེད་མ་གཏོགས་དེ་ཙན་དན་གྱི་དུ་བ་རྟགས་ཆགས་ཀྱི་མ་རེད་ཟེར། ཙན་དན་གྱི་མེ་མཐོང་ནས་འོ་ས་ཆ་འདི་ལ་གྲང་རེག་དེ་མི་འདུག་ཟེར་ནས་ཧ་གོ་འགྲོ་དུས་སྐབས་སུ་རྟགས་དེ་ཙན་དན་གྱི་མེ་ཆགས་པ་རེད་མ་གཏོགས་ཙན་དན་གྱི་དུ་བ་ཆགས་ཡོད་མ་རེད། བྱས་ཙང་ཙན་དན་གྱི་མེ་མ་མཐོང་བ་ཙན་དན་གྱི་དུ་བ་རྐྱང་པ་ཅིག་མཐོང་ཡ་ཡོད་མ་རེད། ཙན་དན་གྱི་དུ་བ་རྐྱང་པ་ཅིག་མཐོང་ཡ་ཡོད་མ་རེད། རེད་བ། བྱས་ཙང་། ཙན་དན་གྱི་དུ་བ་རྟགས་སུ་བཀོད་ནས་གྲང་རེག་སྐོར་བཞི་དེ་འགོག་ཐུབ་ཀྱི་མ་རེད་ཟེར་རྒྱུ་མཚན་འདི་རེད། ཡིན་ན་ཡང་། དུ་བ་རྐྱང་པ་མཐོང་ཡ་ཡོད་རེད་བ། ཙན་དན་གྱི་དུ་བ་མ་ཡིན་པ་དུ་བ་རྐྱང་པ་མཐོང་ཡ་ཡོད་རེད་བ། དུ་བ་རྐྱང་པ་མཐོང་ཡ་ཡོད་ཙང་དེ་ནི་དུ་བ་རྟགས་སུ་བཀོད་ནས་དེ་ནང་ལ་གྲང་རེག་སྐོར་བཞི་འགོག་ཐུབ་ཀྱི་ཡོད་རེད། ཡིན་ནའི་ཙན་དན་གྱི་དུ་བ་རྐྱང་པ་མཐོང་ཡ་ཡོད་མ་རེད་བ། ཙན་དན་གྱི་མེ་མ་མཐོང་བ་ལ་ཙན་དན་གྱི་དུ་བ་རྐྱང་པ་ག་འདྲ་མཐོང་གི་རེད། མཐོང་གི་མ་རེད་བ། བྱས་ཙང་ད་ཙན་དན་གྱི་མེ་མཐོང་ཡོང་དུས་སྐབས་སུ་ས་འདི་ནང་ལ་ནི་གྲང་རེག་སྐོར་བཞི་འགོག་ན། ཙན་དན་གྱི་མེ་སྟོབས་ཀྱིས་གྲང་རེག་སྐོར་བཞི་འགོག་པ་རེད་མ་གཏོགས་དུ་བའི་སྟོབས་ཀྱིས་གྲང་རེག་སྐོར་བཞི་འགོག་པ་མ་རེད། བྱས་ཙང་ཙན་དན་གྱི་མེ་རྟགས་སུ་འགྱུར་བ་ཡིན་གྱི་ཙན་དན་གྱི་དུ་བ་རྟགས་སུ་འགྱུར་བ་མ་ཡིན་པའི་ཕྱིར་ཟེར་ན། འོ། འདི་བཤད་དགོས་རེད་གསུང་དགོས་རེད། ཁྱོད་རང་སྤུ་གུ་གི་གཏམ་འདྲ་བོ་ཆགས་འགྲོ་གི་འདུག་ཟེར་རྒྱུ་མཚན་འདི་རེད། ཙན་དན་གྱི་དུ་བ་རྟགས་སུ་འགྱུར་བ་མ་ཡིན་པའི་ཕྱིར། དེས་ན་བཞི་པོ་དེ་ཡང་མི་འཐད་ཟེར། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ཙན་དན་གྱི་དུ་བ་གི་གྲང་རེག་སྐོར་བཞི་འགོག་པའི་གི་གཏན་ཚིགས་ད་སྐོར་བཞི་པོ་དེ་ཡང་འགྲིག་གི་མ་རེད་གསུངས་པ་རེད། དེ་ཡང་མི་འཐད་ཅིང་། ད་ག་ནང་བཞིན་ཚ་རེག་གི་དངོས་རྒྱུ་རྟགས་སུ་བཀོད་པ་བཞི་པོ་ཡང་མི་འཐད་ཟེར། ད་འདི་ད་གོང་དུ་ང་ཚོ་ཨ་ནི་དགག་པ་སྐྱོན་ཚར་རེད། འདི་ད་དེའི་ཐོག་ལ་ད་ཚ་རེག་གི་དངོས་རྒྱུ་རྟགས་སུ་བཀོད་པ་བཞི་པོ་ཡང་མི་འཐད་པས་ཟེར་དེ་ད་གོང་དུ་ག་རེ་དབྱེ་ཚུལ་ལ་དགག་པ་ཟེར་བའི་སྐབས་སུ་དབྱེ་ཚུལ་ལ་གཙོ་བོ་འདི་ལ་དགག་པ་རེད་བ། འོ། ཚ་རེག་གི་དངོས་རྒྱུ་བུད་ཤིང་ལྟ་བུ་རྟགས་སུ་བཀོད་པ་བཞི་པོ་ཡང་ཨ་ནི་དེ་སྐོར་གྱི་རྟགས་ལ་མི་འཐད་པ་ཡིན་ཙང་དེ་ནི། ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་དམིགས་པའི་གི་གཏན་ཚིགས་འདི་ལ་12་ཏག་ཏག་ཡོད་རེད། 12་སུ་གྲངས་ངེས་པ་ཡིན། འོ། ད་གྲངས་ངེས་པ། ད་12་སུ་གྲངས་ངེས་པ་ཡིན། ད་16་ཡོད་མ་རེད་ད། 16་ཡོད་ག་ལབ་པ་བྱས་ན་ཡང་16་ཡོད་མ་རེད་གསུང་གི་རེད་ད། 12་སུ་གྲངས་ངེས་པ་ཡིན་ནོ། ད་གསུམ་པ་ནི། གསུངས་པའི་དགོས་པ་ཟེར་ཏེ་ད་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་གི་ཨ་ནི་རྟགས་གསུངས་པའི་གི་དགོས་པ་དེ། བདག་མེད་རྟོགས་པའི་ཤེས་རབ་སྐྱེས་ན་བདག་འཛིན་འགོག་ནུས་པས། དེ་སྤོང་བ་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་སོ་ཞེས་ཤེས་པའི་ཆེད་དུ་ཡིན་ནོ། ད་འོ་ཤེས་པའི་ཆེད་ཡིན་ནོ་གསུངས་དུས་སྐབས་སུ། ད་ང་ཚོ་ལྷན་ཅིག་མི་གནས་འགལ་ལ་གཉིས་ཡོད་རེད་བ། དོན་གྱི་ངོ་བོར་གྱུར་པའི་ལྷན་ཅིག་མི་གནས་འགལ་དང་བློ་ཡི་ངོ་བོར་གྱུར་པའི་ལྷན་ཅིག་མི་གནས་འགལ་གཉིས་ཡོད་པ་ཡིན་དུས་ཙམ་པ་ལ། དོན་གྱི་ངོ་བོར་གྱུར་པའི་ལྷན་ཅིག་མི་གནས་འགལ་ལ་བརྟེན་ནས་དཔེ་འདི་བཞག་ནས་ཨ་ནི་ད་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་པོ་གི་འགྲོ་སྟངས་ཡང་ཧ་གོ་ཡ་གི་ཆེད་དུ་ལ་ཨ་ནི། ལྷན་ཅིག་མི་གནས་འགལ་རྟགས་དེ་བཀོད་པ་ཡིན་ཟེར་གསུང་གི་ཡོད་རེད་དེ། བདག་མེད་རྟོགས་པའི་ཤེས་རབ་སྐྱེས་ན་ལབ་དུས་སྐབས་སུ་ད། བློ་ལྷན་ཅིག་མི་གནས་འགལ་གྱི་གནོད་བྱེད་བདག་མེད་རྟོགས་པའི་ཤེས་རབ། གནོད་བྱ་བདག་འཛིན་རེད་བ། འོ་ད་གནོད་བྱེད་བདག་མེད་རྟོགས་པའི་ཤེས་རབ་སྐྱེས་སོང་ན། གནོད་བྱ་བདག་འཛིན་དེ་འགོག་ཐུབ་པ་ཡིན་ཙང་། དེ་སྤོང་བ་ལ་ཟེར་ན། དགག་བྱ། གནོད་བྱ་བདག་འཛིན་དེ་སྤོང་བ་ལ། ཨ་ནི་གནོད་བྱེད་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་ས་རེད་ཟེར་ནས་ཧ་གོ་ཡ་ཆེད་དུ་དེ་ལྷན་ཅིག་མི་གནས་འགལ་གྱི་རྟགས་དེ་གསུངས་པ་ཡིན་ཟེར་གསུངས་པ་རེད། ད་དེ་ཚོ་ཆ་ཚང་ཏོག་ཙམ་ཡང་ཉམས་ལེན་ལ་ཨ་ནི་སྦྱར་བའི་གི་ཁུལ་འདྲ་བོ་ཞིག་རེད་དོ། འོ་ཞེས་བཤད་པའི་ཆེད་ཡིན་ནོ། ད་དེ་ཙམ་གྱིས་ང་ཚོ་འདི་རྫོགས་པ་རེད། ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་ཟླ་དམིགས་པའི་གི་རྟགས་ཡང་དག་ཟེར་ཡ་དེ་རྫོགས་པ་རེད། ད་དེ་ནས་མ་འདི་རེད་ད། ག་རེ། ཕན་ཚུན་སྤང་འགལ། ཕན་ཚུན་སྤང་འགལ་ལ་བརྟེན་པའི་གི་འགལ་དམིགས་ཀྱི་རྟགས་ཡང་དག་ཟེར་ཏེ་གཉིས་པ། ཕན་ཚུན་སྤང་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཡང་དག་བཤད་པ། དེ་ལ་ཡང་མཚན་ཉིད་བཤད་པ། དབྱེ་བ་བཤད་པ། རྣམ་གཞག་བཤད་པ་གསུམ་ཡོད་པ་ལས། དང་པོ་ནི་ད། དང་པོ་ནི། འགལ་དམིགས་ཀྱི་རྟགས་ཡང་དག་གང་ཞིག་ཕན་ཚུན་སྤང་འགལ་ལ་བརྟེན་ནས་རང་གི་ཁྱབ་འབྲེལ་ངེས་དགོས་པ་ཟེར་ཏེ་གཅིག་པ་རེད། གོང་ལ་ལྷན་ཅིག་མི་གནས་འགལ་ལ་བརྟེན་ནས་རང་གི་ཁྱབ་འབྲེལ་ངེས་དགོས་པ་ཟེར་གྱི་སླེབས་སོང་བ། གཅིག་པ་གཅིག་རྐྱང་རེད། འགལ་དམིགས་ཀྱི་རྟགས་ཡང་དག་གང་ཞིག་ལབ་དུས་སྐབས་སུ་འགལ་བ་དམིགས་པའི་གི་རྟགས་ཡང་དག་ཡིན་པ་གཞིར་བཞག་ཟེར་གསུང་གི་རེད། རེད་བ། འགལ་ཟླ་དམིགས་པའི་གི་རྟགས་ཡང་དག་ཡིན་པ་གཞིར་བཞག་ཟེར། འདི་གི་ཐོག་ལ་ ག་རེ་འཐད་པ་བསྣན་དགོས་རེད་ཟེར་ན། ཕན་ཚུན་སྤངས་འགལ་ལ་བརྟེན་ནས་རང་གི་ཁྱབ་འབྲེལ་ངེས་དགོས་པ་ཟེར་དུས་ཙམ་པ་ལ། ཨ་ནི་ད་རྟགས་དང་བསྒྲུབ་བྱའི་ཆོས་གཉིས་སུ་སོང་བ་གི་ནང་ལ། ད་འདི་ནང་ལ་ཕན་ཚུན་སྤངས་འགལ་གྱི་འགྲོ་གི་ཡོད་རེད་ད། འོ་ད། དེ་གི་ཕན་ཚུན་སྤངས་འགལ་གྱི་ལ་བརྟེན་ནས་དེ་ནི་རྟགས་ཆོས་གཉིས་ཀྱི་བར་རོ་ལ་ཡ། ཨ་ནི་རྗེས་ཁྱབ་དང་ལྡོག་ཁྱབ་སྒྲུབ་སྟངས། ཨ་ནི། ངེས་དགོས་ཀྱི་ཡོད་རེད། དེ་ལྟ་བུ་དེ། ཨ་ནི་ཕན་ཚུན་སྤངས་འགལ་ལ་བརྟེན་པའི་འགལ་ཟླ་དམིགས་པའི་གི་རྟགས་ཡང་དག་གི་མཚན་ཉིད་རེད་གསུང་གི་རེད་ད། ད་འདི་ཚོ་མ་མཚན་གཞི་ནང་ལ་འགྲོ་དུས་སྐབས་སུ་དེ་ནས་ཕན་ཚུན་སྤངས་འགལ་སུ་དང་སུ་རེད་ཤག་འདི་གི་བརྒྱུད་ནས་རྗེས་ཁྱབ་དང་ལྡོག་ཁྱབ་ག་འདྲས་སྒྲུབ་ཀྱི་འདུག་ད་འདི་ངེས་ཐུབ་ཀྱི་རེད། འདི་མཚན་གཞི་སླེབས་དུས་སྐབས་སུ། ད་གཉིས་པ་ལ། དབྱེ་བ་བཤད་པའི་སྐབས་སུ་རེད་བ། ཁྱབ་བྱེད་འགལ་དམིགས་དང་དེར་འདུས་པའི་ཚད་མའི་གནོད་འགལ་དམིགས་པ་ཟེར། ཁྱབ་བྱེད་འགལ་དམིགས་དང་དེར་འདུས་པའི་ཚད་མའི་གནོད་འགལ་དམིགས་པ་གཉིས་ཡོད་པ་ལས། དང་པོ་ནི། ད་དང་པོ་ཁྱབ་བྱེད་འགལ་དམིགས་ཟེར་དེ་རེད། ཁྱབ་བྱེད་འགལ་དམིགས། སྒྲ་ཆོས་ཅན། རྟག་དངོས་ཀྱིས་སྟོང་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ། ད་ག་ནང་བཞིན། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་དེ་ཚོ་གཅིག་པ་རེད། སྒྲ་ཆོས་ཅན། རྟག་དངོས་ཀྱིས་སྟོང་སྟེ་བྱས་པའི་ཕྱིར། སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ་བྱས་པའི་ཕྱིར་ཟེར་དེ་ཚོ་ད་ལྟ་ཁྱབ་བྱེད་འགལ་དམིགས་ཀྱི་གཏན་ཚིགས་ཆགས་ཀྱི་ཡོད་རེད། ཁྱབ་བྱེད་འགལ་དམིགས་ཀྱི་རྟགས་ཡང་དག་ཆགས་ཀྱི་ཡོད་རེད། ད་ལོ་སྔ་མ་ཨ་ནི་འཇམ་མགོན་བློ་གཏེར་དབང་པོ་གི་རྟགས་རིགས་འདི་གཟིགས་ཡོད་པ་ཡིན་ཙང་། ད་དེ་ཚོ་ནང་ལ་གསལ་པོ་ཞེ་དྲག་རེད། མཚན་གཞི་དེ་ཚོ་སྐོར་དེ་རེད་བ། མཚན་ཉིད་དང་མཚན་གཞི་དེ་ཚོ་ཆ་ཚང་གསལ་པོ་ཞེ་དྲག་རེད། དེ་ནང་ལོགས་ལ། ཕ་གི་ནང་ལོགས། རྟགས་རིགས་ནང་ལོགས་ལ། འོ་ད། ཁྱབ་བྱེད་འགལ་དམིགས་ཟེར་གྱི་མཚན་གཞི་དེ་དེ་འདྲ་རེད་འདུག་ད་ལྟ་ཁྱབ་བྱེད་འགལ་དམིགས་ཀྱི་མཚན་ཉིད་བཤད་པའི་སྐབས་སུ་འདི། བློ་གཏེར་དབང་པོ་གི་རྟགས་རིགས་ནང་ལ་འདི་གསུང་གི་འདུག་དངོས་འགལ་གྱི་ཁྱད་པར་དུ་བྱས་པའི་བྱུང་འགལ་གྱི་འགལ་ཟླ་གཅིག་རྟགས་སུ་བཀོད་ནས་གཞི་གཅིག་གི་སྟེང་དུ་ཅིག་ཤོས་འགོག་པར་བྱེད་པའི་རྟགས་ཡང་དག་དེ་ནི་ཁྱབ་བྱེད་འགལ་དམིགས་ཀྱི་རྟགས་ཡང་དག་རེད་ཟེར་གསུང་གི་ཡོད་རེད་བ། ཁྱབ་བྱེད་འགལ་དམིགས་ཀྱི་རྟགས་ཡང་དག་རྟགས་ཡང་དག་གི་མཚན་ཉིད་རེད་ཟེར་གསུང་གི་འདུག་བ། འདི་བློ་གཏེར་དབང་པོའི་རྟགས་རིགས་ནང་ལོགས་ལ་དེ་འདྲ་ཡོད་རེད། ད་འདི་ལ་ཁྱབ་བྱེད་འགལ་དམིགས་ཟེར་ནས་ད་འགྲོ་སྟངས་ཤེས་དགོས་རེད་ད། སྒྲ་ཆོས་ཅན། རྟག་དངོས་ཀྱིས་སྟོང་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་དང་པོ་ཁྱབ་བྱེད་དེ་ངོས་བཟུང་དགོས་ཀྱི་རེད། དེ་ནས་འགལ་དམིགས་ཟེར་དེ་འགལ་བ་དེ་ཨ་ནི་ཁྱབ་བྱེད་དེ་དང་འགལ་བའི་འགལ་ཟླ་དེ་མ་དམིགས་པ་ཅིག་དགོས་ཀྱི་ཡོད་རེད་བ། ད་འགལ་ཟླ་དམིགས་པ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཙམ་པ་དང་པོ་ཁྱབ་བྱེད་ག་རེ་རེད་ཟེར་དེ་ཤེས་དགོས་རེད་ད། ད་དང་པོ་དེ་རྟག་དངོས་ཀྱིས་སྟོང་སྟེ་ལབ་དུས་སྐབས་སུ། རྟག་པ་དང་དངོས་པོ་གཉིས་པོ་དེ་ཕན་ཚུན་སྤངས་འགལ་རེད་བ། ད་རྟག་པ་དང་མི་རྟག་པ་ཟེར་ནའི་འདྲ། ད་ཡང་སྒྲ་ཆོས་རྟག་པ་མ་ཡིན་ཏེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། རྟག་པ་དང་མི་རྟག་པ་གཉིས་པོ་དེ་ཕན་ཚུན་སྤངས་འགལ་རེད། རེད་བ། ཕན་ཚུན་སྤངས་འགལ་རེད། དེ་ནི་རྟགས་ལ་ཡང་བྱས་པའི་ཕྱིར་ཟེར་ཡོད་རེད་བ་ད། ད་བྱས་པའི་ཕྱིར་ཞེས་པའི་སྐབས་སུ། བྱས་པ་རང་མིན་ག་རེ་རེད། བྱས་པ་རང་མིན་ག་རེ་རེད། བྱས་པ་རང་མིན་མ་བྱས་པ། མ་བྱས་པ་དེའི་ཁྱབ་བྱེད་ག་རེ་རེད། རྟག་པ་རེད་བ། བྱས་པ་རང་མིན་མ་བྱས་པ། མ་བྱས་པ་དེའི་ཁྱབ་བྱེད་རྟག་པ། འོ། ཁྱབ་བྱེད་ལབ་དུས་སྐབས་སུ་འདི་གོ་དགོས་ཡོད་རེད་ད། ཁྱབ་བྱེད་འགལ་དམིགས་ཟེར་གི་འདུག་བ། ཁྱབ་བྱེད་ལབ་ན། བྱས་པ་རང་མིན་མ་བྱས་པ། མ་བྱས་པ་དེའི་ཁྱབ་བྱེད་རྟག་པ་ཟེར། འོ། ཁྱབ་བྱེད་ཟེར་ན་རྟག་པ་དེ་རེད། འོ་ད་རྟག་པ་དེ་དང་འགལ་བ་དེ་ག་རེ་རེད་ལབ་དུས་སྐབས་སུ་བྱས་པ་དེ་རེད། རེད་བ། རྟགས་བྱས་པ་དེ་རྟག་པ་དང་འགལ་གྱི་ཡོད་རེད། འགལ་དུས་སྐབས་སུ་དངོས་སུ་འགལ་གྱི་རེད་པས་ཟེར་ན། དངོས་སུ་འགལ་གྱི་མ་རེད། བརྒྱུད་ནས་འགལ་གྱི་རེད། འོ། དེ་ནས་བྱུང་འགལ་གྱི་ཨ་ནི་རྟགས་སུ་བཀོད་པ་རེད། འདི་བྱས་ནས་འགལ་བ་དམིགས་པ་གསུངས་འདུག་བ། ཁྱབ་བྱེད་དང་ད་ཚིག་ཨ་ནི་གཙང་མ་བཟོ་དགོས་ན་འདི་འདྲ་བཟོ་དགོས་རེད། ཁྱབ་བྱེད་དང་འགལ་བ་དམིགས་པ་ཟེར། ཁྱབ་བྱེད་དང་འགལ་བ་དམིགས་པ་ཟེར་ཡོད་རེད། ཁྱབ་བྱེད་འགལ་དམིགས་ལབ་དུས་སྐབས་སུ་ཁྱབ་བྱེད་འདི་རྟག་པ་འདི་རེད། འདིའི་སྐབས་སུ་སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཁྱབ་བྱེད་རྟག་པ། དེ་དང་འགལ་བ། བྱས་པ་དམིགས་པ་ཡིན་ཙང་ཁྱབ་བྱེད་འགལ་དམིགས་ཟེར་ནས། འོ། ད་ཁྱབ་བྱེད་དང་འགལ་བ་དམིགས་པ་ཟེར་ནས་ཏག་ཏག་འགྲོ་གི་རེད། འོ། དེ་ནས་དེ་ནས་རྩོམ་པ་བློ་གཏེར་དབང་པོ་གིས་བྱང་གི་བློ་གཏེར་དབང་པོ་གིས་གསུངས་བཞག་པའི་གི་མཚན་ཉིད་ཏག་ཏག་ཞུ་གི་རེད། དངོས་འགལ་གྱི་ཁྱད་པར་དུ་བྱས་པའི་བྱུང་འགལ་གྱི་འགལ་ཟླ་གཅིག་རྟགས་སུ་བཀོད་ནས། གཞི་གཅིག་གི་སྟེང་དུ་ཅིག་ཤོས་འགོག་པར་བྱེད་པའི་རྟགས་ཡང་དག་ཟེར་གསུང་གི་འདུག་དངོས་འགལ་གྱི་ཁྱད་པར་དུ་བྱས་པ་གསུང་གི་འདུག་དངོས་འགལ་གྱི་ཁྱད་པར་དུ་བྱས་པ་བྱུང་འགལ་གྱི་འགལ་ཟླ་གཅིག་རྟགས་སུ་བཀོད་ནས་གསུང་གི་འདུག་མ། བྱུང་འགལ་གྱི་འགལ་ཟླ་གཅིག་རྟགས་སུ་བཀོད། ད་བྱུང་འགལ་འགལ་ཟླ་དེ་བྱས་པ་རྟགས་སུ་བཀོད་པ་རེད་བ། དེ་བྱས་པ་རྟགས་སུ་བཀོད་ནས་ནི་གཞི་གཅིག་གི་སྟེང་དུ་ལ་ཅིག་ཤོས་འགོག་པར་བྱེད་པ་རེད་བ། གཞི་བུམ་པ་ལྟ་བུ་གི་སྟེང་གཞི་སྒྲ་ཡི་ལྟ་བུ་སྟེང་དུ་ལ་ནི་ཅིག་ཤོས་ནི་རྟག་པ་ལྟ་བུ་དེ་འགོག་པར་བྱེད་པ་རེད་བ། འདུག་སེ་བྱས་ནས། ད་དེ་ཚོ་ཏོག་ཙམ་རྟགས་རིགས་དེ་ཚོ་ནང་ལ་གཟིགས་གཟིགས་བྱས་ད་སྔ་མ་ཐེངས་གཅིག་ནི་སྦྱངས་ཚར་བ་ཡིན་དུས་ཙམ་པ་ལ་ཡང་བསྐྱར་དྲན་པ་གསོ་ཡ་ལ་ཕན་གྱི་རེད། འོ་འདུག་བྱས་ནས་ཁྱབ་བྱེད་འགལ་དམིགས་ཟེར་ན། འདུག་སེ་རེད་ད། དེ་འདྲ་ཙམ་པ་ད་ལྟ་ནམ་རྒྱུན་དུ་ཁྱབ་བྱེད་འགལ་དམིགས་ཟེར་ན་ཡང་འདྲ་འདུག་ཕན་ཚུན་སྤང་འགལ་ལ་བརྟེན་པའི་གི་རྟགས་ཡང་དག་ཟེར་ན་ཡང་འདྲ་འདུག་དངོས་འགལ་དུ་ཁྱད་པར་དུ་བྱེད་པའི་གི་རྟགས་ཡང་དག་ཟེར་ན་ཡང་འདྲ་འདུག་དེ་ཚོ་ཆ་ཚང་ཡིན་ཁྱབ་མཉམ་རེད་གསུང་གི་ཡོད་རེད་བ། ད་ལྟ་འཇམ་མགོན་བློ་གཏེར་དབང་པོའི་གི་རྟགས་རིགས་ནང་ལ་ཡོད་བ། དངོས་འགལ་གྱི་ཁྱད་པར་དུ་བྱེད་པའི་རྟགས་ཡང་དག་ཕན་ཚུན་སྤང་འགལ་ལ་བརྟེན་པའི་གི་རྟགས་ཡང་དག་ཁྱབ་བྱེད་འགལ་དམིགས་ཀྱི་རྟགས་ཡང་དག་དེ་ཚོ་ཆ་ཚང་ཡིན་ཁྱབ་མཉམ་རེད་ཟེར་ནས་རྟགས་རིགས་ནང་ལ་ཡོད་བ། བྱས་ཙང་འདི་ཚོ་གཟིགས་གཟིགས་བྱས་ན་ཡག་པོ་རེད། ད་ཁྱབ་བྱེད་འགལ་དམིགས་ཀྱི་མཚན་གཞི་དེ་འདི་རེད། སྒྲ་ཆོས་ཅན་རྟག་དངོས་ཀྱིས་སྟོང་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ་དེ་རེད། ད་དེའི་སྐབས་སུ་ལ་ག་རེ་འགོག་གི་ཡོད་རེད་ཟེར་ན་རྟག་པ་འགོག་གི་ཡོད་རེད། རྟག་པ་དེ་བྱས་པ་རང་མིན་མ་བྱས་པའི་དེ་གི་ཁྱབ་བྱེད་རེད། དེ་དང་འགལ་བ་བྱས་པ་རྟགས་སུ་བཀོད་པ་རེད། དེའི་རྗེས་ནས་ཁྱབ་བྱེད་འགལ་དམིགས་ཟེར་ན་ཏག་ཏག་ཆགས་ཀྱི་རེད། སྒྲ་ཆོས་རྟག་དངོས་ཀྱིས་སྟོང་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ། ད་གཉིས་པ། དེར་འདུས་པའི་ཚད་མའི་གནོད་འགལ་དམིགས་པ་ལ། གཉིས་པ་ནི་འདི་རེད་ད། ད་འདི་ལ་ཡང་རྩ་བའི་རྟགས་གཉིས་བཀོད་ཀྱི་ཡོད་རེད། འདི་ལ་རྩ་བའི་རྟགས་གཉིས། བྱས་པའམ་དངོས་པོའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་སྒྲུབ་བྱེད་ཀྱི་ལྟོས་མེད་ཀྱི་གཏན་ཚིགས་ཟེར་ད། ལྟོས་པ་མེད་པའི་གི་གཏན་ཚིགས་ཟེར་ད། ལྟོས་པས་ངེས་པ་འགོག་པ་དང་ངེས་པས་ལྟོས་པ་འགོག་པ་ཟེར་གཏན་ཚིགས་གཉིས་ཡོད་ཕ་གི་ལ། བློ་གཏེར་དབང་པོ་གི་ནང་ལོགས་ལ། ངེས་པས་ལྟོས་པ་འགོག་པ་ལྟོས་པས་ངེས་པ་འགོག་པ་ཟེར་ནས་གཏན་ཚིགས་གཉིས་སུ་སླེབས་ཀྱི་ཡོད་ཨ། ད་འདི་ལ་གཏན་ཚིགས་གཉིས་སུ། ཡིན་ནས་ད་ལྟ་འདི་ན་ཡོད་པའི་གཏན་ཚིགས་གཉིས་འདི་མ་རེད་ད་ཡང་། ད་ལྟ་གི་འདི་དང་པོ་རྩ་བའི་རྟགས་འདི་རེད་བ། དེ་རྩ་བའི་རྟགས་ཟེར་ཏེ། བྱས་པའམ་དངོས་པོའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་ལ་འདི་སྐབས་སུ་དེ་འདྲ་འགོད་དགོས་རེད་བ། སྒྲ་ཆོས་ཅན། མི་རྟག་སྟེ། བྱས་པའི་ཕྱིར་ཟེར་ནས་རྟགས་གཅིག་རེད་དོ། དེ་ནས་སྒྲ་ཆོས་ཅན། མི་རྟག་སྟེ། དངོས་པོ་ཡིན་པའི་ཕྱིར་ཟེར་ནས་རྟགས་གཉིས་རེད་དོ། དེ། བྱས་པའམ་དངོས་པོའི་ལ་འདི་སྐབས་སུ་འདི་གཉིས་རྟགས་རེད་བ། བྱས་པའམ་ལ་འདི་རྟགས་བྱས་པ་དང་། རྟགས་དངོས་པོའི་རྟགས་ཀྱིས་གསུང་དགོས་རེད་བ། དེ་རྟགས་བྱས་པའམ་དངོས་པོའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་ལ་འདི་སྐབས་སུ་སྒྲ་མི་རྟག་པར་སྒྲུབ་པའི་ཟེར་ནས་སྒྲ་ཆོས་ཅན་མི་རྟག་སྟེ། བྱས་པ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ། དངོས་པོ་ཡིན་པའི་ཕྱིར་ཟེར་ནོ། དེ་འདྲའི་བྱས་པ་དང་རྟགས་བྱས་པ་དང་དངོས་པོའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་ལབ་ན་གང་བྱས་ན་མི་རྟག་པའི་ཁྱབ་པ་དང་གང་དངོས་པོ་ཡིན་ན་ཨ་ནི་མི་རྟག་པ་ཡིན་པའི་གི་ཁྱབ་པ་སྒྲུབ་པའི་གི་རྗེས་ཁྱབ། རྗེས་ཁྱབ་སྒྲུབ་བྱེད་ལ་ལྟོས་མེད་ཀྱི་གཏན་ཚིགས་ཅིག་ཡོད་རེད། དེའི་སྐབས་སུ་ལ་ལྟོས་མེད་ཀྱི་གཏན་ཚིགས་ཅིག་ཡོད་རེད། རེད་བ། ལྟོས་མེད་ཀྱི་གཏན་ཚིགས་ཅིག་ད་ལྟོས་མེད་གཏན་ཚིགས་འདི་ནས་མ་ལེན་གི་རེད། ལྟོས་མེད་ཀྱི་གཏན་ཚིགས་བཤད་པ། འོ་ད་ལྟོས་མེད་ཀྱི་གཏན་ཚིགས་འདི་བཤད་པ་འདི་ལ་ཡང་དང་པོ་ཐལ་འགྱུར་གྱི་ལོག་རྟོག་གི་ཨོལ་བཅོམ། དེ་ནས་རང་རྒྱུད་ཀྱི་ལྟོས་མེད་ལ་ངེས་ཤེས་སྐྱེ། དེའི་རྗེས་ཁྱབ་སྒྲུབ་པའི་ཚུལ་ཟེར་ནས་ད་རྩ་བའི་ས་བཅད་གསུམ་འདུག་བ། འདི་ལ་དང་པོ་ཐལ་འགྱུར་གྱི་ལོག་རྟོག་གི་ཨོལ་བཅོམ། དེ་ནས་རང་རྒྱུད་གཏན་ཚིགས་ཀྱི་ལྟོས་པ་མེད་པ་ལ་ངེས་ཤེས་སྐྱེ་དུ་བཅུག་དེ་ནས་ངེས་ཤེས་འདི་གིས་ཨ་ནི་གཏན་ཚིགས་དེ་སྐབས་ཀྱི་རྗེས་ཁྱབ་སྒྲུབ་པའི་གི་ཚུལ་ཟེར་ནས་གསུམ་ཡོད་པ་ལས་དང་པོ་ནི་ད་དང་པོ་ཐལ་འགྱུར་རེད། ད་ཐལ་འགྱུར། དང་པོ་ནི་རང་སྡེ་མང་པོ་བཀུར་བ་སོགས་ཟེར། ད་རང་སྡེ་མང་པོ་བཀུར་བ་ལབ་ན་ཨ་ནི་ནང་པ་སངས་རྒྱས་པ་ཡིན་པ་གང་ཞིག་ལ་བྱེ་བྲག་སྨྲ་བའི་གི་ནང་ཚན་རེད། བྱེ་བྲག་སྨྲ་བའི་ནང་ཚན། རང་སྡེ་མང་པོ་བཀུར་བ་ཟེར་ན་བྱེ་བྲག་སྨྲ་བའི་གི་ནང་ཚན། འོ་ད་ཁོང་ལ་སོགས་པ་གིས་གསུངས་ན། དེ་འདྲ་གསུང་གི་འདུག་ས། གཏན་ཚིགས་དེ་ཉིད་ལ་ཟེར། གཏན་ཚིགས་དེ་ཉིད་ལ་ཟེར་ད་གིན་གོང་དུ་ཞུ་ཚར་སོང་ང་། གཏན་ཚིགས་གཉིས་དེ། སྒྲ་ཆོས་ཅན་མི་རྟག་སྟེ། བྱས་པ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ། དངོས་པོ་ཡིན་པའི་ཕྱིར། གཏན་ཚིགས་དེ་ཉིད་ལ་ཟེར། དེ་ལྟ་བུ་གི་གཏན་ཚིགས་དེ་ཉིད་ལ། སྤྱིར་འཇིག་པས་ཁྱབ་ཀྱང་ཟེར། དངོས་པོ་ཡིན་ན། འཇིག་པ་ཡིན་པས་ཁྱབ་ཀྱང་། བྱས་པ་ཡིན་ན། འཇིག་པ་ཡིན་པས་ཁྱབ་ཀྱང་ཟེར་བ་རེད། སྤྱིར་འཇིག་པ་ཡིན་པས་ཁྱབ་ཀྱང་། གྲུབ་ཙམ་ནས་འཇིག་ངེས་མ་ཡིན་ཟེར། ཡིན་ན་ཡང་། སྒྲ་ལྟ་བུ་དེ་འཇིག་ཙམ་ནས་འཇིག་ངེས་མ་རེད། རེད་བ། སྒྲ་ཁོ་རང་འཇིག་པ། གྲུབ་པ་ད་ག་རང་འཇིག་པ་མ་རེད་གསུང་བ་རེད་ཁོང་གིས། ག་རེ་བྱས་ནས་ལབ་དུས་སྐབས་སུ། ཕྱིས་འབྱུང་གི་འཇིག་རྒྱུ་འཇིག་པར་བྱེད་དགོས་པའི་ཕྱིར་ལབ་དུས་ཕྱིས་འབྱུང་གི་འཇིག་པའི་གི་རྒྱུ་ཡིས་ཟེར་དོ། འཇིག་རྒྱུ་ཡིས་ལབ་ན། ཕྱིས་སུ་འབྱུང་བའི་ལབ་དགོས་རེད། ཁོ་རང་ལས་ཕྱིས་སུ་འབྱུང་བའི། ཕྱིས་སུ་འབྱུང་བ་ལབ་ན་རྗེས་ལ་འབྱུང་བའི། ཨ་ནི་འཇིག་པར་བྱེད་པ་རྒྱུ་འདི་གིས་ཁོ་འཇིག་དགོས་ཀྱི་འདུག་ཨ། མེད་པ་བཟོ་དགོས་ཀྱི་འདུག་ཨ། དེ་འདྲ་ཙམ་པ་ལ་སྒྲ་ལྟ་བུ་འདི་ཁོ་རང་གྲུབ་ཙམ་ནས་འཇིག་པ་ཡིན་པའི་ཁྱབ་པ་ཡོད་མ་རེད། གྲུབ་ཙམ་ནས་འཇིག་ངེས་ཡིན་པའི་ཁྱབ་པ་ཡོད་མ་རེད། བུམ་པ་ལྟ་བུ་འདི་གྲུབ་པ་ཙམ་ནས་འཇིག་ངེས་མ་རེད། དེ་འདྲ་ཡིན་ཙང་རྒྱུ་མཚན་ག་རེ་བྱས་ལབ་དུས་སྐབས་སུ་བུམ་པ་འཇིག་པར་བྱེད་པ་ལ་འཇིག་རྒྱུ། ཨ་ནི་གཞན་ཐོ་བ་ལ་སོགས་པ་ལ་ལྟོས་དགོས་པ་ཡིན་པའི་ཕྱིར་ཟེར་ནས་འདི་གསུང་གི་འདུག་ཨ། དེའི་རྗེས་ནས་བུམ་པ་འདི་གྲུབ་པ་ཙམ་ནས་འཇིག་རྒྱུ་འཇིག་ངེས་མ་རེད་ཟེར། འཇིག་ངེས་མ་རེད། སྤྱིར་བཏང་བུམ་པ་ལྟ་བུ་དང་སྒྲ་ལྟ་བུ་འདི་ཨ་ནི་འཇིག་པའི་ཁྱབ་པ་རེད་ཟེར། ཁོ་འཇིག་པའི་ཁྱབ་པ་རེད་དེ། ཡིན་ནའི་གྲུབ་པ་ད་ག་རང་འཇིག་ངེས་མ་རེད་ཟེར། འཇིག་པ་ངེས་པ་ལ་ར་འཇིག་ངེས་ལབ་ན་འཇིག་པ་ངེས་པའི་ཁྱབ་ཟེར་སྦྱོར་བ། གྲུབ་ཙམ་ནས་འཇིག་ངེས་མ་རེད། འདི་གསུངས་འདུག་ཨ། དེ་ནས་ད། ག་འགྲོ། གྲུབ་ཙམ་ནི་འཇིག་ངེས་མ་ཡིན་ཏེ། ཕྱིས་འབྱུང་གི་འཇིག་རྒྱུ། འཇིག་རྒྱུས་འཇིག་པར་བྱེད་དགོས་པའི་ཕྱིར་ཟེར་ན། འོ་ད་ཁོ་རང་ཚོ་གིས་དེ་འདྲ་འདོད་ཀྱི་འདུག་ད་ཁོ་རང་ཚོ་རྟགས་དེ་འདྲ་བཀོད་པ་རེད། འོ་འདི་ཁོ་རང་ཚོ་གི་འདོད་པ་རེད། འཇིག་དགོས་པའི་ཕྱིར་ཞེས་འདོད་པ་ལ། ད་དེ་འདྲ་ཅིག་འདོད་པ་དེ་ལ། དེ་ནི་ད་འདི་ལ་ཐལ་འགྱུར་བཏང་དགོས་རེད། ད་འདི་ནས་མ་ཐལ་འགྱུར་རེད་ད། ད་རང་ལུགས་ཀྱི་ཐལ་འགྱུར་རེད། གང་དེ་དང་དེ་ཡི་ངོ་བོར་གྱུར་པ། ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་དགོས་པ་དང་བཅས་པ་ཡིན་ན། དེ་དང་དེར། དེ་དང་དེར་ལབ་ན་དེ་དང་དེའི་ངོ་བོར་ཟེར་གཅིག་པ་རེད། གོང་གི་དེ་དང་དེའི་ངོ་བོར་མ་ངེས་པས་ཁྱབ། དཔེར་ན་གོས་ཆེན་ཅན་བཞིན་བུམ་པ་འཇིག་པ་ཡང་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་དང་བཅས་པ་ཁྱོད་རང་གིས་ཁས་བླངས་པས་སོ། འོ་ད་འདི་ཐལ་འགྱུར་རེད། ད་ཐལ་འགྱུར་བཏང་དུས་སྐབས་སུ་ནམ་རྒྱུན་ཐལ་འགྱུར་འདི་འདྲ་བཏང་དགོས་ཀྱི་ཡོད་ཟེར་བ། འོ་ད་འདི་གསུང་དགོས་རེད། གང་དེ་དང་དེའི་ངོ་བོར་གྱུར་པ་ལབ་ན། གང་བུམ་པ་ལྟ་བུ་དེ། ང་ཚོ་བུམ་པ་ལ་དཔེ་སྦྱར་གྱིན་ད། གང་བུམ་པ་ལྟ་བུ་དེ། རེད་བ། གང་བུམ་པ་ལྟ་བུ་དེ། དེ་དང་དེའི་ངོ་བོར་གྱུར་པ་ལབ་ན་མི་རྟག་པ་དེ་དང་ཟེར། ཡ་བུམ་པ་ལྟ་བུ་གང་། མི་རྟག་པ་དེ་དང་མི་རྟག་པ་དེའི་ངོ་བོར་གྱུར་པ་ལ། ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་དགོས་པ་དང་བཅས་པ་ཡིན་ན་ལབ་ན། རྗེས་སུ་འབྱུང་བའི་རྒྱུ་གཞན། ཁོ་རང་ལས་རྒྱུ། ཁོ་རང་གི་རྒྱུ་ལས་གཞན། ཨ་ནི་ལྟོས་པ་དང་བཅས་པ་ཡིན་ཟེར་ན་རྒྱུ་གཞན་ལ་ལྟོས་དགོས་པ་ཡིན་ན་ཟེར་བ་རེད་བ། རྒྱུ་གཞན་ལ་ལྟོས་དགོས་པ་ཡིན་ན། དེ་དང་དེར་མ་ངེས་པས་ཁྱབ་ལབ་ན། འོ་ད་བུམ་པ་ལྟ་བུ་དེ། མི་རྟག་པ་དེ་དང་མི་རྟག་པ་དེའི་ངོར་མ་ངེས་པའི་གི་ཁྱབ་པ་རེད། དེ་འདྲ་མ་ངེས་པའི་ཁྱབ་པ་རེད། དཔེར་ན་གོས་ཚོན་ཅན་བཞིན་ཟེར་གསུངས་འདུག་གོས་ཚོན་ཅན་བཞིན་ཟེར་གསུངས་འདུག་དཔེར་ན། གོས་ཚོན་བཏང་པ་ནང་བཞིན་རེད། དཔེར་ན། སྔོན་པོར་འགྱུར་རུང་གི་ནི་གོས་ཅིག་ཡོད་རེད། སྔོན་པོར་འགྱུར་རུང་གི་གོས་དེ་དང་པོ་ཁོ་དཀར་པོ་དཀར་རྐྱང་རེད། ནི་ད་དཀར་པོ་དེ་སྔོན་པོར་འགྱུར་བ་ལ། ངེས་པར་དུ་ཚོན་ལ་ལྟོས་དགོས་པ་ཡིན་ཙང་ཨ་ནི་གོས་དཀར་པོ་གྲུབ་ཙམ་ནས་སྔོན་པོ་གི་ཁ་དོག་ལ་ཡང་མ་གྱུར་པའི་ཁྱབ་པ་རེད་བ། ད་སྔོན་པོ་མ་ཡིན་པའི་ཁྱབ་པ་རེད་བ། སྔོན་པོ་གི་ངོ་བོར་མ་ངེས་པའི་ཁྱབ་པ་རེད་བ། ག་རེ་བྱས་ནས་སྔོན་པོར་འགྱུར་བ་ལ་ཆོས་གཞན་ཚོན་སྔོན་པོ་ལ་ལྟོས་དགོས་པ་ཡིན་ཙང་རེད་བ། བྱས་ཙང་གོས་ཚོན་ཅན་བཞིན་ཟེར་གསུངས་འདུག་དཔེར་ན་གོས་དཀར་པོ་ལྟ་བུ་དེ། གོས་སྔོན་པོར་འགྱུར་བ་ལ། ཆོས་གཞན་ཚོན་ལ་ལྟོས་དགོས་པ་ཡིན་ཙང་། ཨ་ནི་གོས་དཀར་པོ་དེ་ཚོན་གྱི་ངོ་ག་ས། གོས་ཁ་དོག་སྔོན་པོ་གི་ངོ་བོར་མ་ངེས་པའི་གི་ཁྱབ་པ་རེད་བ། དཔེ་དེ་བཞིན་དུ་བུམ་པ་ལྟ་བུ་དེ། མི་རྟག་པ་དེ་དང་དེའི་ངོ་བོར་འགྱུར་བ་ལ། ཨ་ནི་རྒྱུ་གཞན་ལ་ལྟོས་དགོས་པ་ཡིན་ན། ཨ་ནི་བུམ་པ་དེ་གྲུབ་ཡོང་དུས། ཨ་ནི་མི་རྟག་པ་དང་མི་རྟག་པ་དེའི་ངོ་བོར་མ་ངེས་པའི་གི་ཁྱབ་པ་རེད། དཔེར་ན་གོས་ཚོན་ཅན་བཞིན་ཟེར་གྱི་འདུག་ཨ། གོས་ཚོན་ཅན་བཞིན། བུམ་པ་ཡང་འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་དང་བཅས་པ་ཁྱོད་རང་གིས་ཁས་བླངས་ཀྱི་འདུག་ཨ། བུམ་པ་འཇིག་པ་ཡང་ཕྱིས་སུ་འབྱུང་བའི་གི་རྒྱུ་གཞན་ལ་ལྟོས་པ་དང་བཅས་པ་ཡིན་པ་ཨ་ནི་ཁྱོད་རང་གིས་འདོད་ཀྱི་འདུག་ཨ་ས། འོ་འདི་རེད། འོ་ད་ཁས་བླངས་སོ་ཞེས་པ་ནི་ལྟོས་པས་ངེས་པ་འགོག་པའི་ཐལ་འགྱུར་ཟེར་འདི་རེད། ལྟོས་པས་ངེས་པ་འགོག་པའི་ཐལ་འགྱུར་ཟེར། ད་ལྟ་འཇམ་མགོན་བློ་གཏེར་དབང་པོའི་ནང་ལོགས་ལ་ལྟོས་པས་ངེས་པ་འགོག་པ་དང་ངེས་པས་ལྟོས་པ་འགོག་པའི་གི་ཨ་ནི་གཏན་ཚིགས་གཉིས་སུ་ཡོད་ཨ། གཏན་ཚིགས་གཉིས་ཡོད་ཨ། འདི་སྐབས་སུ་ལ་འདི་ཡོད་ཨ། ཕ་གི་ནང་ལོགས་ལ་ཨེ་འདྲ་ཡོད་ས་ཡོད། སྔོན་པོར་འགྱུར་རུང་གི་གོས་དཀར་པོ་དེ་ཆོས་ཅན། ཚོན་ཅན་དུ་ངེས་པ་མ་ཡིན་ཏེ། ཚོན་ཅན་དུ་འགྱུར་བ། ཚོན་ཅན་དུ་འགྱུར་བ་ལ་རང་རྒྱུ་ལས་ཕྱིས་འབྱུང་བའི་ཨ་ནི་ཚོན་ལ་སོགས་པ་གཞན་ལ་ལྟོས་དགོས་པའི་ཕྱིར་ཟེར་ནས་ཕལ་ཆེར་དེ་འདྲ་ཡོད་ས་ཡོད། ད་གསལ་པོ་རང་དྲན་གྱི་མི་འདུག་ཡིན་ན་ཡང་ད་ལྟ་ཀུན་མཁྱེན་ཆེན་པོ་གི་སྡེ་བདུན་རབ་གསལ་གྱི་ནང་ལ་དེ་འདྲ་ཡོད་རེད། སྔོན་པོར་འགྱུར་རུང་གི་གོས་དཀར་པོ་ཆོས་ཅན། ཚོན་ཅན་དུ་ངེས་པ་མ་ཡིན་ཏེ། ཚོན་ཅན་དུ་འགྱུར་བ་རང་རྒྱུ་ལས་ཕྱིས་འབྱུང་བའི་ཚོན་ལ་སོགས་པ་གཞན་ལ་ལྟོས་དགོས་པའི་ཕྱིར་ཟེར་ནས་འོ་འདུག་སེ་ཡོད་རེད། འདི་གི་ལྟོས་པས་ངེས་པ་འགོག་པའི་གི་ཐལ་འགྱུར་རེད། འོ་ད་འདི་དག་གི་ཐལ་འགྱུར་རེད། ལྟོས་པས་འགོག་པའི་ཐལ་འགྱུར། ད་གཉིས་པ་ནི་ཟེར། ད་རང་རྒྱུད་ཀྱི་ལྟོས་མེད་ལ་ངེས་ཤེས་སྐྱེད་པ་ཟེར་དེ་རེད། ད་རང་རྒྱུད་ཀྱི་གཏན་ཚིགས་དེ་བཀོད་ཡ་རེད་དོ། རང་རྒྱུད་ཀྱི་གཏན་ཚིགས་ཀྱིས་ལྟོས་པ་མེད་པ་ལ་ངེས་ཤེས་སྐྱེད་པ་ཟེར་ན། ད་བུམ་པ་ལྟ་བུ་དེ་ཨ་ནི་ལྟོས་པ་མེད་པའི་གི་འཇིག་ངེས། བུམ་པ་འཇིག་པར་བྱེད་པ་ལ་རྒྱུ་གཞན་ལ་ལྟོས་པ་མེད་པ་ཡིན་པ་དེ་ངེས་ཤེས་འདྲོངས་ཡ་དེ་བཟོ་གི་ཡིན་གསུང་བ་རེད་ད། དེའི་རྗེས་སུ་ལབ་ན་ད་ཐལ་འགྱུར་གྱི་རྗེས་སུ་གསུང་གི་ཡོད་ས་རེད། དེའི་རྗེས་སུ་ལབ་ན། ཐལ་འགྱུར་གྱི་ལོག་རྟོག་ཨོལ་བཅོམ་པ་དེའི་རྗེས་སུ། ད་གང་ཡ་བུམ་པ་རང་སྦྱར་གྱིན་ད་ང་ཚོ་བུམ་པ་གང་། མི་རྟག་པ་དེ་དང་མི་རྟག་པ་དེའི་ངོ་བོར་ངེས་པ་ཡིན་ན། མི་རྟག་པ་དེ་དང་མི་རྟག་པ་དེའི་ངོ་བོར་འགྱུར་བ། ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པས་ཁྱབ་ཟེར། འོ་དེ་རེད་ད། བུམ་པ་ལྟ་བུ་དེ་མི་རྟག་པ་དེ་དང་མི་རྟག་པ་དེའི་ངོར་ངེས་སོང་པ་ཡིན་ན། ཨ་ནི་མི་རྟག་པ་དེ་དང་མི་རྟག་པ་དེའི་ངོར་འགྱུར་བ་ལ། ཕྱིས་སུ་འབྱུང་བའི་གི་རྒྱུ་གཞན་ལ་ལྟོས་དགོས་མེད་པ་རེད། ལྟོས་པ་མེད་པས་ཁྱབ་ཟེར་གསུངས་འདུག་ལྟོས་མི་དགོས་པས་ཁྱབ་ཟེར་དགོས་རེད་ད། ལྟོས་པ་མེད་པ། ལྟོས་མི་དགོས་པས་ཁྱབ། དཔེར་ན། མར་མེ་སྐད་ཅིག་ཐ་མ་བཞིན་གསུང་དགོས་རེད་ད། མར་མེ་སྐད་ཅིག་ཐ་མ་དེ་འཇིག་པ་བྱེད་པ་ལ་རྒྱུ་སུ་ལ་ཡང་ལྟོས་དགོས་མ་རེད། རེད་བ། ཁོ་རང་རང་བཞིན་གྱིས་འཇིག་འགྲོ་གི་རེད་བ། མར་མེ་སྐད་ཅིག་ཐ་མ་དེ། མར་མེ་སྐད་ཅིག་ཐ་མ་དེ་འཇིག་པ་ལ། འཇིག་རྒྱུ། རླུང་ལ་སོགས་པ་སུ་ལ་ཡང་ལྟོས་དགོས་ཡོད་མ་རེད། ཁོ་རང་རང་བཞིན་གྱིས་འཇིག་འགྲོ་གི་རེད། འོ་དཔེ་དེ་བཞིན་དུ། ཨ་ནི་བུམ་པ་ལྟ་བུ་དེ་ཡང་འཇིག་པའི་གི་ངོར་ངེས་སོང་པ་ཡིན་ན། ཨ་ནི་ཁྱོད་འཇིག་པ་ལ་འཇིག་རྒྱུ་གཞན་ལ་ལྟོས་དགོས་ཡོད་མ་རེད་ཟེར་གསུང་གི་རེད། འདི་གཏན་ཚིགས་འདི་རེད་བ། ངེས་པས་ལྟོས་པ་དགོས་པའི་གཏན་ཚིགས་འདི་རེད་བ། ངེས་པས་ལྟོས་པ་དགོས་པའི་གཏན་ཚིགས་འདི་རེད། ད་ནམ་རྒྱུན་དུ་རྟགས་རིགས་འདི་ཚོ་ནང་ལ་འདི་འདྲ་ཡོད་ས་ཡོད། བུམ་པ་ཆོས་ཅན། འཇིག་རྒྱུ་དོན་གཞན་ལ་ལྟོས་པ་དང་བཅས་པ་མ་ཡིན་ཏེ། འཇིག་ངེས་ཡིན་པའི་ཕྱིར་ཟེར་ནས་འཇམ་མགོན་བློ་ལྡན་དབང་པོ་གིས་འདི་གསུངས་ཡོད་ས་ཡོད། དེའི་རྗེས་སུ་གང་དེ་དང་དེའི་ངོ་བོར་ཡོད་པ་ངེས་པ་ཡིན་ན། དེ་དང་དེ་འབྱུང་བ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པས་ཁྱབ། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན་ཟེར། ད་མར་མེ་སྐད་ཅིག་ཐ་མ་འཇིག་པ་ལ། ཕྱིས་སུ་འབྱུང་བའི་གི། ཕྱིས་འབྱུང་གི་ལབ་ན་ཕྱིས་སུ་འབྱུང་བའི་གི་རྒྱུ་གཞན་ལ་ལྟོས་པ་མེད་པ་ནང་བཞིན་རེད། བུམ་པ་ཡང་འཇིག་ངེས་ཡིན་ནོ་ཟེར། བུམ་པ་ཡང་འཇིག་ངེས་ཡིན་ནོ་ཟེར་གསུངས་པ་རེད། ད་དེ་འདྲ་བསམ་པ་ན་ད་ད་ག་རང་ལ་ང་ཚོ་ཨ་ནི་ཐལ་འགྱུར་དེ་བཟོ། གཏན་ཚིགས་དེ་བཟོ་དགོས་ཀྱི་ཡོད་ན་དེ་འདྲ་བཟོ་དགོས་ཡོད་ས་རེད། བུམ་པ་ཆོས་ཅན། འཇིག་པར་བྱེད་པ་ལ་རྒྱུ་གཞན་ལ་ལྟོས་པ་མེད་པ་ཡིན་ཏེ། འཇིག་ངེས་ཡིན་པའི་ཕྱིར་ཟེར་ནས། འོ་དེ་ཟེར་ནས་བཟོ་ཡ་རེད་དོ། ཚིག་ད་ག་རང་ལ་བཟོས་ན་རེད་ད། ཡིན་ནའི་སྡེ་བདུན་རབ་གསལ་ནང་ལ་དེ་འདྲ་བཟོས་མི་འདུག་རྟེན་འབྲེལ་རབ་གསལ་ནང་ལ་དེ་འདྲ་འདུག་བུམ་པ་ཆོས་ཅན། རང་རྒྱུ་ལས། ཕྱིས་འབྱུང་བའི་རང་གི་འཇིག་པའི་རྒྱུ་ལས་ལྟོས་པ་མ་ཡིན། རང་གི་འཇིག་པའི་རྒྱུ་ལ་ལྟོས་པ་མ་ཡིན་ཏེ། རང་རྒྱུ་ལས་འཇིག་པའི་ངོ་བོར་སྐྱེས་པའི་ཕྱིར་ཟེར་ནས། འོ། ད་སྡེ་བདུན་རབ་གསལ་ནང་ལ་ད་ལྟ་སྐབས་སུ་བབས་པའི་གི་ཨ་ནི་གཏན་ཚིགས་དེ་འདུག་སེ་བཀོད་གནང་གི་འདུག་འོ། ལྟོས་པ་མེད་པ་བཞིན་བུམ་པ་ཡང་འཇིག་ངེས་ཡིན་ནོ། ཞེས་པ་ནི། ངེས་པས་ལྟོས་པ་འགོག་པའི་གི་རང་རྒྱུད་ཀྱི་གཏན་ཚིགས་ཡིན། དེ་ནི་ངེས་པས་ལྟོས་པ་འགོག་པའི། མདོར་ན། བུམ་པ་དེ་མི་རྟག་པའི་གི་ངོ་བོར་ངེས་སོང་ན། ཨ་ནི་བུམ་པ་འཇིག་པ་ལ་རྒྱུ་གཞན་ལ་ལྟོས་དགོས་མ་རེད་ཟེར་དེ་རེད། ད་དོན་དག་རྡོག་རྡོག་དེ། ཚིག་མང་པོ་ག་ཚོད་བཤད་པ་ཡིན་ན་ཡང་དོན་དག་རྡོག་རྡོག་དེ་ག་རེ་རེད། བུམ་པ་དེ་གྲུབ་ཙམ་ནས་མི་རྟག་པའི་གི་ངོ་བོར་ངེས་སོང་ན། བུམ་པ་འཇིག་པ་ལ་འཇིག་རྒྱུ་གཞན་ལྟོས་མི་དགོས་ཟེར། འཇིག་རྒྱུ་གཞན་ལ་ལྟོས་མི་དགོས་ཟེར། དོན་དག་རྡོག་རྡོག་དེ་དེ་རེད། སྙིང་པོ་དེ་རེད་བ། འོ། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ཏག་ཏག་ཁོ་རང་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་དེ་ལ་གང་བྱས་ན་མི་རྟག་པས་ཁྱབ་པ། དཔེར་ན་ཨ་ནི་བུམ་པ་བཞིན་ཟེར་ན་ཏག་ཏག་འགྲུབ་ཀྱི་རེད། གང་དངོས་པོ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་ནས་རྗེས་ཁྱབ་དེ་ཏག་ཏག་འགྲུབ་ཀྱི་རེད། འོ། འཇིག་རྒྱུ་ཡིན་ནོ། གསུམ་པ་ནི། ད་གསུམ་པ་དེ་རེད། དེའི་རྗེས་ཁྱབ་སྒྲུབ་པའི་ཚུལ། ད་དེ་རྗེས་ཁྱབ་ཏུ་སྒྲུབ་ཀྱི་འདུག་ད་དེ་གི་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་གི་རྗེས་ཁྱབ་ཏུ་སྒྲུབ་ཀྱི་ཡོད་རེད། ད་དེ་ནས་མ་གསུམ་པ་ནི། དེ་སྒྲུབ་པའི་ཚེ། གང་དེ་དང་དེར་འབྱུང་བ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པར་རྒྱུ་ལས་སྐྱེས་པ་ཡིན་ན། གྲུབ་ཙམ་ནས། དེའི་ངོ་བོར་ངེས་པས་ཁྱབ། དཔེར་ན། མྱུ་གུའི་རྒྱུན་ཚོགས་ཐ་མ་གྲུབ་ཙམ་ནས་མྱུ་གུ་སྐྱེ་ངེས་པ་བཞིན། བུམ་པ་ཡང་རང་རྒྱུ་ལས་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པར་བུམ་པའི་རྒྱུ་ལས་སྐྱེས་པ་ཡིན་ནོ་ཞེས་པ་ནི། གཏན་ཚིགས་བྱས་པའམ་དངོས་པོ་ལ་ཡང་ཟེར། འོ་ད་གཏན་ཚིགས་བྱས་པའམ་དངོས་པོ་ལ་ཟེར། ད་གིན་གོང་ལ་གཏན་ཚིགས་གཉིས་བཀོད་ཡིན་པ། གཏན་ཚིགས་བྱས་པའམ་དངོས་པོ་ལ་ཡང་མཐར་འཇིག་པ་ཙམ་དུ་མ་ཟད་གྲུབ་ཙམ་ནས་འཇིག་པས་ཁྱབ་པ་རྗེས་ཁྱབ་སྒྲུབ་པའི་གི་ཚུལ་ཟེར། འོ་ད་དེ་རྗེས་ཁྱབ་དེ་འདུག་སེ་བྱས་ནས་སྒྲུབ་ཀྱི་ཡོད་རེད་གསུངས་རེད། ད་དེ་སྒྲུབ་ཀྱི་འདུག་ད་རང་རྒྱུད་ཀྱི་རྟགས་ཀྱིས་འཇིག་རྒྱུ་གཞན་ལ་ལྟོས་པ་མེད་པ་དེ་སྒྲུབ་པའི་ཚེ་གསུང་གི་རེད། ད་དེ་སྒྲུབ་པའི་ཚེ་ཟེར་ལབ་ན། དཔེར་ན་བུམ་པ་ལྟ་བུ་དེ། ཨ་ནི་འཇིག་རྒྱུ་གཞན་ལ་ལྟོས་པ་མེད་པར་སྒྲུབ་པའི་ཚེ། རེད་བ། འཇིག་རྒྱུ་གཞན་ལ་ལྟོས་མི་དགོས་པར་སྒྲུབ་པའི་ཚེ། གང་བུམ་པ་ལྟ་བུ་གང་མི་རྟག་པ་དེ་དང་དེའི་ངོ་བོར་གྱུར་པ། ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པར། ཨ་ནི་ལྟོས་པ་མེད་པ། ཨ་ནི་མི་རྟག་པ་རང་གི་རྒྱུ་ལས་སྐྱེས་པ་ཡིན་སོང་ན། གྲུབ་ཙམ་ནས་ཟེར་ན་བུམ་པ་ཁོ་རང་གྲུབ་ཙམ་ནས། དེའི་ངོ་བོར་ངེས་པས་ཁྱབ་ཟེར་ན་འཇིག་པའི་གི་ངོ་བོར་ངེས་པ། མི་རྟག་པའི་གི་ངོ་བོར་ངེས་པས་ཁྱབ་པ་རེད་ཟེར་བ། བུམ་པ་དེ་གྲུབ་ཙམ་ནས། ཨ་ནི་མི་རྟག་པ་དེའི་ངོ་བོར་ངེས་པས་ཁྱབ་པ་དང་། ཨ་ནི་འཇིག་པའི་གི་ངོ་བོར་ངེས་པའི་གི་ཁྱབ་པ་རེད། དཔེར་ན། མྱུ་གུ་རྒྱུ་ཚོགས་ཐ་མ་ནང་བཞིན་རེད། མྱུ་གུ་རྒྱུ་ཚོགས་ཐ་མ་ནང་བཞིན། ད་མྱུ་གུ་རྒྱུ་ཚོགས་ཐ་མ་ལྟ་བུ་ཅིག་ཡིན་ན། འདི་འགག་མ་ཐག་པ་ལ་འབྲས་བུ་སྐྱེ་ངེས་པས་ཁྱབ་པ་རེད་བ། ཨ་ནི་མྱུ་གུ་རྒྱུ་ཚོགས་ཐ་མ། མྱུ་གུའི་རྒྱུ་ཚོགས་ཐ་མ་ཟེར། མྱུ་གུའི་རྒྱུ་ཚོགས་ཐ་མ་ལབ་ན་མྱུ་གུ་སྐྱེད་པར་བྱེད་པའི་གི་རྒྱུ། ཚང་ཞིང་གེགས་མེད་པ། རྒྱུ་ཚོགས་གྲངས་བཞིན་ཨ་ནི་རྒྱུ་ཚོགས་རྒྱུ་ཡོད་ཚད་ཐམས་ཅད་མེད་པ་ཚང་། ཨ་ནི་གེགས་མེད་པ། ཡིན་པ་ཡིན་ན་སྐད་ཅིག་ཐ་མ་དེ་ཡིན་ན་དེ་འབྲས་བུ་སྐྱེ་ངེས་པས་ཁྱབ་པ་རེད་བ། འདི་ལ་བར་ཆད་ཡོད་མ་རེད་བ་ད། རེད་བ། རྒྱུ་ཚོགས། ཨ་ནི་ཚང་ཞིང་གེགས་མེད་པ་རེད་བ། རྒྱུ་ཚོགས། དེ་ནས་གྲངས་ཚང་གེགས་མེད་པ། དེ་འདྲ་ཅིག་ཡིན་པ་ཡིན་ན་ནི་དེ་ནི་མྱུ་གུ་སྐྱེ་ངེས་པས་ཁྱབ་པ་རེད་བ། དེ་གསུངས་འདུག་དེ་མྱུ་གུའི་ལབ་ན་འབྲས་བུ་རེད་བ། མྱུ་གུའི་འབྲས་བུ་མྱུ་གུའི་རྒྱུ་ཚོགས་ཐ་མ། རྒྱུ་ཚོགས་ཐ་མ་ལབ་ན་ད་རྒྱུ་དགོས་ཡ་ཆ་ཚང་ཅིག་ཚོགས་ནས་སྐད་ཅིག་ཐ་མ་གསུང་གི་རེད། ཐ་མ་དེ་སླེབས་ཙམ་ནས་ད་སྐད་ཅིག་ཐ་མ་དེ་སླེབས་པ་ད་ག་རང་དེ་ནི་མྱུ་གུ་དེ་སྐྱེ་ངེས་པས་ཁྱབ་པ་རེད་ཟེར་དེ་ལྟ་བུ་དེ། འོ་དཔེ་དེ་བཞིན་དུ་བུམ་པ་དེ་མི་རྟག་པ་གི་ངོ་བོར་གྲུབ་ཙམ་ནས་དེ་ནི་རྗེས་འཇུག་གཞན་ལ་ལྟོས་མི་དགོས་པའི་གི་ཁྱབ་པ་རེད་གསུང་གི་རེད་ད། རེད་བ། མྱུ་གུ་སྐྱེ་ངེས་པ་བཞིན། འོ་ད་བུམ་པ་ཡང་གསུངས་འདུག་དེ་ནི་བུམ་པའང་རང་རྒྱུ་ལས་རང་གི་རྒྱུ་ལས་ཕྱིས་སུ་འབྱུང་བའི་གི་རྒྱུ་གཞན་ལ་ལྟོས་པ་མེད་པར་བུམ་པ་ཁོ་རང་རང་གི་རྒྱུ་ལས་སྐྱེས་པ་ཡིན་ཟེར་ལ་དེ་སྐབས་སུ་བུམ་པ་འཇིག་པ་ཡིན་པ། བུམ་པ་མི་རྟག་པ་ཡིན་པ་དེ་ཁོ་རང་རང་གི་རྒྱུ་ལས་སྐྱེས་པ་ཡིན་ཟེར། བུམ་པ་ཁོ་རང་རང་གི་རྒྱུ་ལས་སྐྱེས་པ་ཡིན་ཟེར་གསུངས་པ་རེད། འོ་དེ་འདྲ་ཟེར་མ་ལ་བུམ་པ་དེ་གྲུབ་ཙམ་ནས་མི་རྟག་པ་ཡིན། བུམ་པ་དེ་གྲུབ་ཙམ་ནས་འཇིག་པ་ངེས་པ་ཡིན་ཟེར་གསུང་གི་རེད་བ། འཇིག་ངེས་ཡིན་ཟེར་གསུང་གི་རེད་བ། རྒྱུ་ལས་སྐྱེས་པ་ཡིན་ནོ་ཞེས་པ་ནི། གཏན་ཚིགས་བྱས་པའམ་དངོས་པོ་ལ་ཡང་ཟེར། འོ་ད་གཏན་ཚིགས་བྱས་པ་ཡི་དངོས་པོ་ལ་ཟེར། ད་གིན་གོང་དུ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་དངོས་པོ་དང་བྱས་པ་དེ་ལ་ཡང་ཐ་མ་ལ་འཇིག་པ་ཙམ་དུ་མ་ཟད། འོ་ད་གཏན་ཚིགས་བྱས་པ་དང་གཏན་ཚིགས་དངོས་པོ་གཉིས་པོ་མཐར་འཇིག་པ་ཙམ་དུ་མ་ཟད། གྲུབ་ཙམ་ནས་བྱས་པ་ཁོ་རང་གྲུབ་ཙམ་ནས་དངོས་པོ་ཁོ་རང་གྲུབ་ཙམ་ནས་འཇིག་པས་ཁྱབ་ཟེར་དུས་ཙམ་ཏག་ཏག་འདི་རྗེས་ཁྱབ་གྲུབ་འགྲོ་གི་འདུག་གང་དངོས་པོ་ཡིན་ན་མི་རྟག་པ་ཡིན་པས་ཁྱབ། གང་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་ནས་ཏག་ཏག་ཁོ་རང་རྗེས་ཁྱབ་གྲུབ་འགྲོ་གི་འདུག་དེ་ཙམ་དུ་མ་ཟད་འཇིག་པས་ཁྱབ་པ་རྗེས་ཁྱབ་གྲུབ་ཚུལ་ཏེ་རང་བཞིན་གྱི་རྟགས་སོ། འོ་འདི་རང་བཞིན་གྱི་རྟགས་རེད། ད་འདི་དག་ལ་ཡང་ཟེར། ད་འདི་ནས་མར་ཅིག་གསལ་བཤད་འདྲ་བོ་ཅིག་རེད་ད། འདི་དག་ལ་ཡང་ཟེར་བའི་ད་ལྟ་གོང་དུ་བཤད་པའི་གི་ད་རྟགས་འདི་དག་ལ་ཡང་། ད་སྔར་ངེས་པས་ལྟོས་པ་འགོག་པའི་ཚེ་ཟེར་གཅིག་ཡོད་རེད། ད་སྔར་ངེས་པས་ལྟོས་པ་འགོག་པའི་ཚེ་ཟེར་བའི་གི་འདི་རེད་བ། ངེས་པས་ལྟོས་པ་འགོག་པ་འདི་རེད་བ། ག་རེ། ངེས་པས་ལྟོས་པ་འགོག་པ་འདི། ལྟོས་པས་ངེས་པ་འགོག་པ་དང་། ངེས་པས། ག་རེ་ཟ། ངེས་པས་ལྟོས་པ་འགོག་པ་འདི་རེད་དོ། ངེས་པས་ལྟོས་པ་འགོག་པ་འདི་རེད་བ། དེའི་རྗེས་སུ་གང་དེ་དང་དེའི་ངོ་བོར་ངེས་པ་ཡིན་ན། དེ་དང་དེར་འགྱུར་བ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པས་ཁྱབ། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན་ཟེར་འདི་རེད་བ། ཨ་ནི། ངེས་པས་ལྟོས་པ་འགོག་པ་དང་། རེད་དོ། དེ་རང་རེད་དོ། མར་མེ་སྐད་ཅིག་ཐ་མ་བཞིན་བུམ་པ་ཡང་འཇིག་ངེས་ཡིན་ནོ་ཞེས་པ་ནི་ངེས་པས་ལྟོས་པ་འགོག་པ། སྔར་ངེས་པ་ལྟོས་པས་འགོག་པའི་ཚེ། ད་གོང་དུ། ཨ་ནི་སྔར་ངེས་པའི་རྟགས་ཀྱིས་ཨ་ནི་ཆོས་གཞན་ལ་ལྟོས་པ་འགོག་པའི་ཚེ། སྔར་ངེས་པའི་སྟོབས་ཀྱིས་ལབ་ན་ཆོས་དེ་དང་དེའི་ངོ་བོར་ངེས་ན། ཨ་ནི་ཆོས་དེ་གཞན་ལ་ལྟོས་དགོས་པ། ཨ་ནི་མ་ཡིན་ཟེར་ནས་སྒྲུབ་པའི་ཚེ་ལབ་དགོས་རེད། ལྟོས་པ་དགག་པའི་ཚེ་ལབ་དགོས་རེད། ད་ལྟོས་པ་འགོག་པའི་ཚེ། སྤྱིར་འཇིག་ངེས་རྟགས་སུ་སོང་བ་ཙམ་ཟེར། འོ་དེའི་སྐབས་སུ་ལ་འཇིག་ངེས་ཡིན་པའི་ཕྱིར་ཟེར་རྟགས་བཀོད་སོང་བ། འཇིག་ངེས་ཡིན་པའི་ཕྱིར་ཟེར། དཔེར་ན་བུམ་པ་ཆོས་ཅན། ཨ་ནི་འཇིག་རྒྱུ་གཞན་ལ་ལྟོས་པ་མ་ཡིན་ཏེ། འཇིག་ངེས་ཡིན་པའི་ཕྱིར་ཟེར་ནས་རྟགས་སུ་བཀོད་ཡིན་པ། འོ་དེའི་སྐབས་སུ་རྟགས་དེ་ག་རེ་གྲུབ་པ་རེད་ཟེར་ན། སྤྱིར་བཏང་གི་འཇིག་ངེས་རྟགས་སུ་སོང་བ་ཙམ་རེད། འདིའི་སྐབས་སུ་རེད་བ། ངེས་པས་ལྟོས་པ་འགོག་པའི་ཚེ་རྟགས་དེ་ག་རེ་བཀོད་པ་རེད་ཟེར་ན། འཇིག་ངེས་ཙམ་རྟགས་སུ་སོང་གི་ཡོད་རེད་ས། འཇིག་ངེས་རྟགས་སུ་སོང་བ་ཙམ་དང་གཅིག་རེད། དེ་ནས་ཡང་ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་ཟེར། ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་ཟེར། ལྟོས་པ་མེད་པའི་སྒོ་ནས་ཨ་ནི། ཁྱོད་དང་ཁྱོད་རང་དེ་དང་དེའི་ངོ་བོར་གྲུབ་པའི་ཚེ་ལ་འདི་སྐབས་སུ་འདི་རེད། ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་གཏན་ཚིགས་འདི་ནས་མ་རེད་བ། གསུམ་པ་ནི། རྗེས་ཁྱབ་སྒྲུབ་ཚུལ་གྱི་འདུག་བ། དེ་སྒྲུབ་པའི་ཚེ། ཨ་ནི་གང་དེ་དང་དེར་འབྱུང་བ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པར་རྒྱུ་ལས་སྐྱེས་པ་ཡིན་ན་གྲུབ་ཙམ་ནས་དེའི་ངོ་བོར་ངེས་པས་ཁྱབ། དཔེར་ན་མྱུ་གུ་རྒྱུ་ཚོགས་ཐ་མ་གྲུབ་ཙམ་ནས་མྱུ་གུ་སྐྱེ་ངེས་པར་བཞིན་ཟེར་དེ་འདི་རེད་བ། ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་ཟེར་དེ་རེད་བ། ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་ཟེར་དེ་རེད། འོ་ད་ལྟོས་མེད་ཀྱི་ལྟོས་པ་མེད་པའི་སྒོ་ནས་ངེས་པ་སྒྲུབ་པའི་སྐབས་སུ། ག་རེ་རྟགས་སུ་བཀོད་པ་རེད་ཟེར་ན་གྲུབ་ཙམ་ནས་འཇིག་ངེས་སྒྲུབ་པ་རེད། དེའི་སྐབས་སུ། ལྟོས་མེད་ཀྱི་ངེས་པ་སྒྲུབ་པའི་སྐབས་སུ། གྲུབ་པ་ཙམ་ནས་འཇིག་ངེས་སྒྲུབ་པ་རེད་ཟེར། གྲུབ་ཙམ་ནས་ཟེར་སྐབས་སུ་བུམ་པ་ཁོ་རང་གྲུབ་ཙམ་ནས་བུམ་པ་ཁོ་རང་འཇིག་ངེས་ཡིན་པ་ཅིག་སྒྲུབ་པ་རེད། འོ་གཉིས། འཇིག་ངེས་ཡིན་པ་སྒྲུབ་པ་དང་གཉིས། ད་གཉིས་ཆགས་སོང་ཨ། ད་གིན་རྟགས་སུ་སོང་བ་ཙམ། འཇིག་ངེས་སྒྲུབ་པ་ཡིན་པ་དང་གཉིས། དེ་ནས་དེ་གཉིས་ཟེར་དུས་ཙམ་པ་ལ་ད་དེ་གཉིས་ཙམ་གོང་དུ་བཤད་པའི་གི་གཉིས་པོ་དེ་དེ་གཉིས། སྔ་རྒོལ་ལ་ སྔ་རྒོལ་ལ་ཟེར། སྔ་རྒོལ་ལ་ཁྱད་པར་མེད་ཀྱང་ཟེར་ན། བཀོད་མཁན། རྟགས་བཀོད་མཁན་དེ་ལ་ཁྱད་པར་མེད་པ་ཡིན་ན་ཡང་། ཕྱི་རྒོལ་ལ་ཁྱད་པར་ཡོད་ཟེར་དུས་ཙམ་པ་ལ། ཨ་ནི་བཀོད་ས། རྒོལ་བ་དེ་ལ་ཁྱད་པར་ཡོད་ཟེར། དེ་གཉིས་ཀྱི་རྟགས་དེ་རེད་བ། རྟགས་དེ་གཉིས་པོ་དེ་བཀོད་མཁན་དེ་གཅིག་པ་རང་རེད་ཟེར། བཀོད་མཁན་དེ་ད། མདོ་སྡེ་པ་རེད་འདུག་བ། བཀོད་མཁན་མདོ་སྡེ་པ། བཀོད་ས། ཨ་ནི་བྱེ་བྲག་སྨྲ་བ་དེ་ནང་གསེས་ལ་ཁྱད་པར་ཡོད་ས་རེད་བ་དེ། ཕྱི་རྒོལ་ལ་ཁྱད་པར་ཡོད་པའི་གི་ཚུལ་དང་གསུམ། འོ་དེ་ལྟ་བུ་གསུམ། ཨ་ནི་རྒྱུད་རྣམ་འགྲེལ་གྱི་གཞུང་དང་སྦྱར་ཚུལ་དང་། སྐབས་འདིར་གཏན་ཚིགས་སུ་བགྲང་བ་ནི་བར་པ་ཁོ་ན་ཡིན་པའི་གི་ཚུལ་རྣམས་ངག་ལས་ཤེས་པར་བྱའོ་ཟེར། འོ་ད་འདི་ཆ་ཚང་གཅིག་ཀུན་མཁྱེན་ཆེན་པོ་གི་ངག་ལས་ཤེས་དགོས་རེད་གསུང་དགོས་རེད་ད། ད་འདི་ལ་ངག་ལས་ཤེས་དགོས་པ་དཔེ་མང་པོ་རེད་འདི་ནང་ལ། ད་ངག་ལས་ཤེས་དགོས་ཆ་ཚང་ལ་འདི་སྦྱར་དགོས་རེད་ད། འདི་དག་ལ། སྔར་ངེས་པ་ལྟོས་པས་འགོག་པའི་ཚེ། འཇིག་ངེས་རྟགས་སུ་སོང་བ་ཙམ་ཟེར། གཅིག་ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་གྲུབ་ཙམ་ནས་འཇིག་ངེས་སྒྲུབ་པ་ཡིན་པ་དང་གཉིས། དེ་གཉིས་སྔ་རྒོལ་ལ་ཁྱད་པར་མེད་ཀྱང་ཕྱི་རྒོལ་ལ་ཁྱད་པར་ཡོད་པའི་ཚུལ་ཟེར་ནས་ད་ཚུལ་འདུག་བ། འདི་ཚུལ་འདི་གོང་མ་གཉིས་ལ་སྦྱར་དགོས་རེད་ཚུལ་འདི། འཇིག་ངེས་རྟགས་སུ་སོང་བ་ཙམ་གྱི་ཚུལ། གྲུབ་ཙམ་ནས་འཇིག་ངེས་སྒྲུབ་པ་ཡིན་པའི་ཚུལ། འོ་ཟེར་ནས་འདི་ཚུལ་གཅིག་འདུག་བ་འདི་ལ། ཕྱི་རྒོལ་ལ་ཁྱད་པར་ཡོད་པའི་ཚུལ་ཟེར་གྱི་འདུག་བ། དེ་གི་ཚུལ་འདི་གོང་མ་གཉིས་ལ་སྦྱར་དགོས་རེད། ངེས་པ་ལྟོས་པས་འགོག་པའི་ཚེ་འཇིག་ངེས་རྟགས་སུ་སོང་བ་ཙམ་གྱི་ཚུལ། ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་གྲུབ་ཙམ་ནས་འཇིག་ངེས་སྒྲུབ་པ་ཡིན་པའི་ཚུལ། དེ་ནས་དེ་གཉིས་སྔ་རྒོལ་ལ་ཁྱད་པར་མེད་ཀྱང་ཕྱི་རྒོལ་ལ་ཁྱད་པར་ཡོད་པའི་ཚུལ། དེ་ཚོ་ཆ་ཚང་། ཨ་ནི་ངོ་མ་བྱས་ན་རྣམ་འགྲེལ་གྱི་གཞུང་དང་། མ་རེད་མ་རེད། ཕྱི་རྒོལ་ལ་ཁྱད་པར་ཡོད་པའི་གི་ཚུལ་དེ་ཚོ་ཐམས་ཅད་ཀུན་མཁྱེན་ཆེན་པོ་གི་ངག་ལས་ཤེས་པར་བྱའོ་གསུང་དགོས་རེད་ད། དེ་ཆ་ཚང་ཀུན་མཁྱེན་ཆེན་པོ་གི་ངག་ལས་ཤེས་པར་བྱའོ་གསུངས་པ་རེད། ཡང་ད་ག་ནང་བཞིན་དུ། ཨ་ནི་རྣམ་འགྲེལ་གྱི་གཞུང་དང་སྦྱར་ཚུལ་ལ་དེ་སྐབས་སུ་ད་དེ་ལྟ་བུ་གསུམ་པོ་དེ་ཡང་། ཨ་ནི་རྣམ་འགྲེལ་གྱི་གཞུང་དང་སྦྱར་ཚུལ་ག་འདྲ་ཡིན་པ། དེ་ཡང་ཀུན་མཁྱེན་ཆེན་པོ་གི་ངག་ལས་ཤེས་པར་བྱའོ་ཟེར་མར་སྦྱར་དགོས་རེད། རྣམ་འགྲེལ་གྱི་གཞུང་དང་སྦྱར་ཚུལ་ག་འདྲ་ཡིན་པ་དེ་ཡང་ཀུན་མཁྱེན་ཆེན་པོ་གི་ངག་ལས་ཤེས་པར་བྱའོ་ཟེར། དེ་ནས་སྐབས་འདིར་ལ། གཏན་ཚིགས་སུ་བགྲང་བ་ནི་བར་པ་ཁོ་ན་ཡིན་ཟེར། ད་སྐབས་འདིར་ཟེར་ད་ལྟ་སྐབས་སུ་བབ་པའི་གི་ཨ་ནི་གཏན་ཚིགས་ཐལ་འགྱུར་དང་གཏན་ཚིགས་གཉིས་ཡོད་པའི་ནང་ནས་ཨ་ནི་གཏན་ཚིགས་སུ་བགྲང་བ་དེ་འདི་རེད་བ། བར་པ་ཁོ་ན་ཟེར་བར་པ་ཁོ་ན་འདི་རེད་བ་དེ། དེའི་རྗེས་སུ་གང་དེ་དང་དེའི་ངོ་བོ་ངེས་པ་ཡིན་ན། དེ་དང་དེར་འབྱུང་བ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པས་ཁྱབ། དཔེར་ན། མར་མེ་སྐད་ཅིག་ཐ་མ་འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མེད་པ་བཞིན་བུམ་པ་ཡང་འཇིག་ངེས་ཡིན་ནོ་ཞེས་པ་ནི་ངེས་པས་ལྟོས་པ་འགོག་པའི་རང་རྒྱུ་ཡིན་ནོ་ཟེར་ཏེ། ད་ངེས་པས་ལྟོས་པ་འགོག་པ་དེ་སྐབས་འདིར་གཏན་ཚིགས་སུ་བགྲང་བ་ཟེར་དེ་རེད། ཨ་ནི་སྐབས་འདིར་ལ་གཏན་ཚིགས་སུ་བགྲང་བ་ཟེར། སྐབས་འདིར་ལབ་ན་འདི་རེད་བ། སྐབས་འདིར་ལབ་ན་ཚད་མའི་གནོད་འགལ། གཏན་ཚིགས་འདི་རེད་བ་དེ། ཁྱབ་བྱེད་རྩ་བ་ལ་ས་བཅད་འདི་ལ་གཉིས་ཡོད་བ། ཁྱབ་བྱེད་འགལ་དམིགས་དང་། དེར་འདུས་པའི་ཚད་མའི་གནོད་འགལ་དམིགས་པ་ཟེར་ནས། འོ་ད། དེར་འདུས་པའི་ཚད་མའི་གནོད་འགལ་དམིགས་པའི་གི་སྐབས་འདིར་གསུང་དགོས་རེད། ཚད་མའི་གནོད་འགལ་དམིགས་པའི་སྐབས་འདིར། ཨ་ནི་གཏན་ཚིགས་སུ་བགྲང་བ་འདི་ནི། ཨ་ནི་ངེས་པས་ལྟོས་པ་འགོག་པ། ཨ་ནི་བར་པ། བར་པ་ངེས་པས་ལྟོས་པ་འགོག་པ་འདི་རེད་གསུང་དགོས་རེད། སྐབས་འདིར་གཏན་ཚིགས་སུ་བགྲང་བ་ནི། སྐབས་འདིར་དེ་ཚད་མའི་གནོད་འགལ་དམིགས་པའི་གི་ཨ་ནི་ས་བཅད་དེའི་སྐབས་སུ། གཏན་ཚིགས་སུ་བགྲང་བ་དེ་ནི་བར་པ་ཁོ་ན་ཡིན། ངེས་པས་ལྟོས་པ་འགོག་པའི་གི་བར་པ་ཁོ་ན་ཡིན་པའི་ཚུལ། འོ་དེ་ཚོ་ཐམས་ཅད་ཀུན་མཁྱེན་ཆེན་པོ་གི་ངག་ལས་ཤེས་པར་བྱའོ་ཟེར་ད། འོ་དེ་ངོ་མ་བྱས་ན་ནི་དེ་ཚོ་མང་པོ་ཅིག་ཡོད་རེད་དེ། དེ་ཡིན་ན་ཡང་ད་འདི་ལ་རྒྱས་པ་མ་སྤྲོས་པ་བྱས་ནས་ད་ཤེས་འདོད་ཡོད་མཁན་དེ་ཚོ་ཀུན་མཁྱེན་ཆེན་པོ་གི་ངག་ལས་ཤེས་པར་བྱའོ་ཟེར་གསུང་གི་འདུག་བ། ངག་ལས་ཤེས་པར་བྱའོ་ཟེར། ས་པཎ་གྱི་དགོངས་པ་ཇི་ལྟ་བ་བཞིན་རྟོགས་པ་ནི་གཞན་སུ་ཡང་གང་ན་ཡང་མི་སྣང་ངོ་ཟེར། འོ་ད་འདི་ཚོ་ཆ་ཚང་ས་སྐྱ་པཎྜི་ཏའི་གི་དགོངས་པ་རེད། ཡིན་པ་ཡིན་ན་ཡང་ས་སྐྱ་པཎྜི་ཏའི་དགོངས་པ་ག་འདྲ་ཡོད་པ་རྟོགས་མཁན་དེ་ནི་ད་ལྟ་བར་དུ་མཁས་པ་གཞན་སུ་ཡང་མཐོང་ཡ་མི་འདུག་ཟེར་བ་རེད། གཞན་སུ་ཡང་གང་ན་ཡང་མི་སྣང་ངོ་ཟེར། འོ་དེ་རེད་ཙམ་པ་ལ་ས་སྐྱ་པཎྜི་ཏའི་དགོངས་པ་ཇི་ལྟ་བ་རྟོགས་མཁན་དེ་ཨ་ནི་ཀུན་མཁྱེན་ཆེན་པོ་ཁོ་རང་གཅིག་པུ་ཅིག་རེད་ཤག་འོ་དེ་རེད་ཙམ་པ་ལ་ཨ་ནི་གཞན་པ་སུ་ཡང་མི་འདུག་ཟེར་ནས་འདི་གསུང་གི་ཡོད་རེད། དེ་ནས་འདི་ལ་འདི་ཅི་གསུང་གི་འདུག་མཁན་རིན་པོ་ཆེ་བསོད་ནམས་རྒྱ་མཚོ་མཆོག་གིས་འདི་ཅི་གསུང་གི་འདི་ལ། སུམ་བརྒྱུད་ཟེར་གྱི་འདུག་སུམ་བརྒྱུད་ཟེར་ཏེ། སུམ་བརྒྱུད་ཟེར་ན་ད་འདི་ནས་མ་བྱས་ད་འདི་སྐབས་འགྲེལ་བཤད་རྒྱག་སྟངས་ཁོ་རང་ཁ་ཁ་རེད། སུམ་འདི་འགྲོ་སྟངས་ཁོ་རང་ཁ་ཁ་རེད་དེ། མཁན་རིན་པོ་ཆེ་གསུང་སྟངས་བྱས་ན། འདི་གསུང་གི་འདུག་དེ་ཉིད་སྔ་རྒོལ་ལ་ཁྱད་པར་མེད་ཀྱང་ཟེར་བའི་སྔ་རྒོལ་གཅིག་ཕྱི་རྒོལ་ལ་ཁྱད་པར་ཡོད་པའི་ཚུལ་ཟེར་ཏེ་སྔ་རྒོལ་ལ་གཉིས། འོ་དེ་ལྟ་བུ་སུམ་བརྒྱུད་ཟེར་ནས། ཨ་ནི་རྣམ་འགྲེལ་གྱི་གཞུང་དང་སྦྱར་ཚུལ་དེ་ཀུན་མཁྱེན་ཆེན་པོའི་ངག་ལས་ཤེས་པར་བྱའོ་ཟེར་ནས། ཨ་ནི་མཁན་རིན་པོ་བསོད་ནམས་རྒྱ་མཚོ་མཆོག་གིས་ཨ་ནི་འགྲེལ་བཤད་འདི་འདྲ་སྐྱོན་གྱི་འདུག་ཡིན་ན་ངས་ཀྱིས་ད་ངས་ཀྱིས་གསུམ་འདི་ག་རེ་བརྩིས་པ་རེད། འདི་དག་ལ་ཡང་སྔར་ངེས་པ་ལྟོས་པས་འགོག་པའི་ཚེ་འཇིག་ངེས་ནི་རྟགས་སུ་སོང་བ་ཙམ་ཟེར་གཅིག་ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་གྲུབ་ཙམ་ནས་འཇིག་ངེས་སྒྲུབ་པ་ཡིན་པ་དང་གཉིས། དེ་ཉིད་སྔ་རྒོལ་ལ་ཁྱད་པར་མེད་ཀྱང་ཕྱི་རྒོལ་ལ་ཁྱད་པར་ཡོད་པའི་ཚུལ་དང་གསུམ་ཟེར་ནས་ངས་འདུག་སེ་བརྩིས་པ་རེད། ངས་གསུམ་འདི་འདི་རེད་ད། མཁན་རིན་པོ་ཆེ་གི་རྩི་སྟངས་གསུམ་འདི་འདི་རེད་ད། སྔ་རྒོལ་ལ་ཁྱད་པར་མེད་ཀྱང་ཟེར་གྱི་གཅིག་ཕྱི་རྒོལ་ལ་ཁྱད་པར་ཡོད་ཟེར་བའི་ཕྱི་རྒོལ་ལ་གཉིས་བརྩིས་ནས་གསུམ་འདི་བརྩི་གི་རེད། མཁན་རིན་པོ་ཆེ་གི་ཐུགས་བཞེད་དེ་ག་བ་ལ་གནང་དགོས་ས་རེད། བརྒྱུད་ཟེར་དེ་ལ་ སྲིད་ན་འགལ་སོ་ར་རྒྱུད། རྒྱུད་ཟེར་དུས་ཙམ་པ་ལ་ང་ཚོ་ག་རང་རྒྱུད་ལ་སྦྱར་དགོས་ར། ད་ངེད་ཀྱི་རྩིས་ཐང་བྱས་པ་ཡིན་ན་ནི་རྒྱུད་ཟེར་འདི་ལ་འགྲེལ་བཤད་ཞེ་དྲག་ཡོད་མ་རེད། ད་ངེད་ཀྱི་རྩིས་ཐང་བྱས་པ་ཡིན་ན་རྒྱུད་འདི་ལ་འགྲེལ་བཤད་ཡོད་མ་རེད། ངེད་འདི་ལ་དེ་ངེད་ཀྱི་དེ་རྟགས་རྒྱབ་བཞག་ཡ་རང་རེད། ངེད་ཀྱི་རྩིས་དེ་སྐབས་སུ། ཨ་ནི་སྔར་ངེས་པས་ལྟོས་པ་འགོད་པའི་ཚེ་འཇིག་ངེས་རྟགས་སུ་སོང་བ་ཙམ་གྱིས་གཅིག་ལྟོས་མེད་ཀྱི་ངེས་པ་སྒྲུབ་པའི་ཚེ་གྲུབ་ཙ་ནས་འཇིག་ངེས་སྒྲུབ་པ་ཡིན་པ་དང་གཉིས། དེ་ཉིད་སྔ་རྒོལ་ལ་ཁྱད་པར་མེད་ཀྱང་ཕྱི་རྒོལ་ལ་ཁྱད་པར་ཡོད་པའི་ཚུལ་དང་གསུམ་ཟེར་ནས་འོ་འདི་གསུམ་འདི་རེད། དེ་འདྲའི་གི་གསུམ་པོ་དེ་རྣམ་འགྲེལ་གྱི་གཞུང་དང་སྦྱར་ཚུལ། ཨ་ནི་སྐབས་འདིར་གཏན་ཚིགས་དྲང་བ་བར་པ་ཁོ་ན་ཡིན་པའི་ཚུལ་འདི་ཚོ་ཀུན་མཁྱེན་ཆེན་པོའི་ངག་ལས་ཤེས་པར་བྱའོ་ཟེར་ནས་ངེད་ཀྱི་ས་འདི་ངས་གོ་བ་དེ་འདྲ་བླང་གི་ཡོད་རེད། འདིར་རྩ་བ་ན་ངེད་ཀྱི་དེ་རྒྱུད་ཟེར་འདི་ལ། འགྲེལ་བཤད་དེ་སླེབས་ཀྱི་མི་འདུག་ངེད་ཀྱི་ཨ་ནི་ག་རེ་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན་རྒྱུད་ཟེར་དེ་ལ་འགྲེལ་བཤད་སླེབས་ཀྱི་མི་འདུག་ཨ། དེ་དེ་ཕྱིར་ངས་རྒྱུད་དེ་རྟགས་བརྒྱབ་བཞག་ཡིན། ད་མཁན་རིན་པོ་ཆེ་གིས་རྒྱུད་ཟེར་ལ་འགྲེལ་བཤད་སྐྱོན་གྱི་འདུག་རྒྱུད་དེ་འགྲེལ་བཤད་ག་རེ་སྐྱོན་པ་རེད། ཕྱི་རྒོལ་ལ་གཅིག་ཕྱི་རྒོལ་ལ་གཉིས། སྔ་རྒོལ་ལ་གཅིག་ཨོ་ཕྱི་རྒོལ་ལ་གཉིས་སྔ་རྒོལ་ལ་གཅིག་ཡོད་པའི་གི་གསུམ་རྒྱུད་དེ། ཨ་ནི་ཚད་མ་རྣམ་འགྲེལ་གྱི་གཞུང་དང་སྦྱར་ཚུལ་དེ་ཀུན་མཁྱེན་ཆེན་པོའི་ངག་ལས་ཤེས་པར་བྱའོ་ཟེར་ནས་ཨོ་འདུག་སེ་བྱས་ནས་འགྲེལ་བཤད་སྐྱོན་གནང་གི་འདུག་ས་པཎ་དགོངས་པ་ཇི་ལྟ་བ་བཞིན་རྟོགས་པ་གཞན་སུ་ཡང་གང་ན་མི་སྣང་ངོ་། ཨོ་ཡ། ད་དེ་བཞག